རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། འདི་སྙན་ངག་འཛིན་གྲྭ་17པ་འདི་ཡིན། སྙན་ངག་འཛིན་གྲྭ་17པ་འདིའི་ནང་ལོགས་ལ་ཡ། གཟུགས་རྒྱན་ཉི་ཤུའི་རྩ་བའི་འགྲེལ་བཤད་དང་དཔེར་བརྗོད་ཅིག་མར་ངོ་སྤྲོད་ཞུ་གི་ཡིན། དེ་ཡང་གཟུགས་རྒྱན་ལ་20ཡོད་པ་དང་། དེ་གི་རྩ་བ་གི་འགྲེལ་བཤད་དང་རང་གི་ངོས་ཀྱི་དཔེར་བརྗོད་གཉིས་ཀ་རྒྱབ་དགོས་དུས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ། ཨ་ནི། ཞུ་དགོས་དུས་རྒྱན་རེ་རེ་ལ་ཡ་སྐར་མ་2་ཙམ་2་ཙམ་ཙམ་མ་གཏོགས་ཞུ་ཐུབ་མ་རེད། དེ་འདྲ་ཡིན་ཙང་ཧ་ཅང་གི་སྟབས་བདེ་པོ་དང་མདོར་བསྡུས་ཅིག་ཞུ་གི་ཡིན། དེ་ཡང་དེ་རིང་ང་ཚོ་གཟུགས་རྒྱན་20ཡི་དཔེར་བརྗོད་བྱ་ཡ་དེ་གཙོ་ཆེ་ཤོས་དེ། ཨ་ནི། གཟུགས་རྒྱན་20ཡི་ལམ་ནས་བདག་གི་ཡབ་ཆེན་དགེ་སློང་འཇུ་དགེའི་བཀའ་དྲིན་དྲན་པའི་སྙན་ངག་ཟེར་ཅིག་ངས་ཁ་སང་བྲིས་པ་ཡིན། དེའི་སྟེང་ནས་མར་ཅིག་ཞུ་གི་ཡིན། དེ་ཡང་ད་ལྟ་ང་ཚོས་དེ། མཐོང་གི་ཡོད་པ་འདི་ག་རེ་རེད་ཟེར་ན། ངའི་པཱ་ལགས་ཡབ་ཆེན་རེད། ཨ་ནི་ད་ངའི་ཡབ་ཆེན་རེད་ཟེར་བྱས་ནས་ཞུས་ཡོང་དུས་དེ་འདི་ད་འདི་ནི་དགེ་སློང་རེད་འདུག་ག་ཨ་ནི་ཡབ་ཆེན་ག་འདྲས་རེད་ཟེར་བྱས་ནས་ཕལ་ཆེར་དོགས་པ་དེ་འདྲས་འཁོར་སྲིད་པ་རེད་པ། དེ་འདྲས་ཡིན་ཙང་ངས་ཡབ་ཆེན་གྱི་ལོ་རྒྱུས་ཐུང་ཐུང་ཅིག་སྙན་སེང་ཞུ་གི་ཡིན། དེ་ཡང་ཨ་ནི་ངའི་ཡབ་ཆེན་གྱི་མཚན་ལ་ཡ་འཇུ་དགའ་ཟེར། ཨ་ནི་ཁོང་ཕྱི་ལོ་1955ལོ་ལ་ཡ་ཨ་ནི་ད་བེ་རི་ཁུལ་ལ་སྐུ་འཁྲུངས་པ་རེད། རེད་པ། ཨ་ནི་ད་འཁྲུངས་ས་དེ་ག་དུས་སུ་བསྐྱོན་ཡོད་ན་ངས་གསལ་པོ་ཤེས་ཀྱི་མེད། གང་ལྟར་ཕྱི་ལོ་1985འི་སྔོན་ལ་འཁྲུངས་ས་བསྐྱོན་གྲུབ་ཤག་དེ་འདྲ་ཡིན་ཙང་ཕྱི་ལོ་1985ལོ་ལ་ཡ་ནི་ང་ཕྱི་ཟླ་12གཡས་གཡོན་དུ་བ་ལ་ང་སྐྱེས་པ་རེད། དེ་ནས་སྟབས་མ་ལེགས་པ་ཅིག་ལ་ཡ་ཕྱི་ལོ་1992ལོ་ལ་ཡ་ཁོང་གི་བཟའ་ཟླ་ད་ངའི་ཨ་མ་ལགས་མཚན་ལ་ཡ་ཡེ་ཤེས་བཟང་མོ་ཞུ་ཡ་ཅིག་ཁོང་ཨ་ནི་ཚེ་ལས་འདས་པ་རེད། ཚེ་ལས་འདས་པ་ཡིན་པ་ཡིན་ཙང་ཨ་ནི་ད་ཁོང་གིས་ཨ་ནི་འཁྲུངས་ས་གཉིས་པ་མ་བསྐྱོན་པ་བྱས་ནས་ད་ཚེ་མཇུག་དེ་ལ་ཆོས་རང་གི་ཆེད་དུ་མི་ཚེ་དེ་ཆོས་ལ་བཏང་གི་ཡིན་ཟེར་བྱས་ནས་ཨ་ནི་ཕྱི་ལོ་1993་94ལོ་ལ་ཡ་ཨ་ནི་ང་གཉིས་ཀ་རྒྱ་གར་ལ་ཡོང་བ་རེད། བཙན་བྱོལ་ལ་ཡོང་། ཨ་ནི་གཉིས་ཀ་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་གྲྭ་པ་བྱས། ཨ་ནི་ཕྱི་ལོ་1995ལོ་ལ་ཡ་ད་རབ་ཏུ་བྱུང་། དེ་གཞུག་གུ་དུ་བ་ལ་ད་2097་98ཅིག་ལ་ཡ་ཨ་ནི་ཡབ་ཆེན་གྱིས་འདི་དགེ་སློང་གི་སྡོམ་པ་བཞེས་གནང་བ་རེད། ད་ཡང་སྟབས་མ་ལེགས་པ་ཅིག་ལ་ཡ་ཕྱི་ལོ་2007ལོ་ལ་ཡ་ཕོ་བའི་གི་སྙུང་གཞིའི་རྐྱེན་བྱས་ནས་ཡབ་ཆེན་དགོངས་པ་རྫོགས་པ་རེད། ད་ངས་འདི་ལོ་རྒྱུས་ཨ་བིད་ཅིག་ཞུས་ནས། ད་ང་ལ་ཡིན་ན་ད་ལྟའི་དུས་ཚོད་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་ཟེར་དགོས་རེད་པས། ལས་འགན་ཕྲན་བུ་ཅིག་འཁྱེར་ཐུབ་པ་དེ་དང་ཨ་ནི་ད་ལྟ་ང་རའི་གི་ཅིག་ག་རེ་ཟེར་དགོས་རེད། ཤེས་ཚད་ཕྲན་བུ་ཅིག་ཡོད་པ་དེ་ད་100%ཐམ་པ་ནི་ངའི་ཡབ་ཆེན་དམ་པ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་པ་དེ་ད་ང་ཚོའི་དུ་བ་ལ་ཡོད་བསྡད་པའི་མི་རྒྱུས་ཡོད་ཚང་མ་ལོག་གི་ཤེས་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དེ་རིང་གི་སློབ་ཚན་འདི་གཟུགས་རྒྱན་20འི་ལམ་ནས་བདག་གི་ཡབ་ཆེན་དམ་པའི་བཀའ་དྲིན་དྲན་པའི་སྙན་ངག་ཅིག་འདུག་སེ་སྟེང་ནས་ཞུ་གི་ཡིན་ལ། དེའི་སྟེང་ནས་ཨ་ནི་གཟུགས་རྒྱན་20འི་རྩ་བའི་གི་འགྲེལ་བཤད་དང་བཅས་པ་འདུག་སེ་ནས་མར་ཞུ་ཡའི་འབད་བརྩོན་བྱེད་ཀྱི་ཡིན། ལགས་སེ། ད་དང་པོ་དེ་གཟུགས་རྒྱན་ཟེར་བྱས་ནས་ལབ་ཡོང་དུས་དེ་སྟོན་པ་ལ་ཡ། རྩ་བའི་ནང་ལོགས་ལ་ཡང་འདི་གསུངས་ཡོད་རེད། ཐ་དད་རྣམ་སྨིན་བརྗོད་པ་ཡི། དཔེ་ཉིད་དག་ནི་གཟུགས་ཅན་འདོད་ཟེར་བྱས་ནས། གཟུགས་ཅན་ཟེར་དུས་ཙམ་པ་ལ་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་པོ་དེ་ངོ་བོ་གཅིག་པར་ལྟ་བུ་སྟོན་པ་ཡིན་ཙང་དཔེ་དང་དཔེ་ཅན་གཉིས་ཐ་དད་མིན་པར་ལྟ་བུ་སྟོན་པའི་ཨ་ནི་རྒྱན་ཅིག་ལ་ཡ་གཟུགས་རྒྱན་ཟེར་གྱི་རེད་ཟེར་ནས་རྩ་བའི་ནང་ལ་དེ་གསུངས་པ་རེད། དེའི་གི་གོ་དོན་དེ་ཨ་ནི་མཁས་དབང་རྒན་བེ་རི་འཇིགས་མེད་མཆོག་གིས་མར་ཨ་ནི་བཀྲལ་ཡོང་དུས། དཔེ་ཅན་དཔེ་ཡི་གཟུགས་སུ་ནི་བཀོད་པའི་རྒྱན་དེ་གཟུགས་རྒྱན་ཡིན་ཟེར་བྱས་ནས་འོ་དེ་གསུངས་པ་རེད་ལ། དེའི་གོ་དོན་དེ་ཚིག་ལྷུག་ནང་ལོགས་ལ་མར་བཀོད་པ་ཡིན་ན། དཔེ་ཅན་དཔེ་ཡི་གཟུགས་སུ་བཀོད་པའམ། དེ་ལབ་ན་ཡང་འགྲིག་གི་ཡོད་རེད། ཡང་མིན་ན་དཔེ་དཔེ་ཅན་གཉིས་ངོ་བོ་གཅིག་ཏུ་གྲུབ་པ་ལྟར་བསྟན་པའི་ཚིག་རྒྱན་ཅིག་ལ་ཡང་གཟུགས་ཅན་གྱི་རྒྱན་འོ་འདུག་སེ་ལབ་ཀྱི་ཡོད་རེད། ད་དེ་གས་དེ་ཏོག་ཙམ་སྟབས་བདེ་པོ་ཡིན་ཙང་ཞེ་དྲག་གི་འགྲེལ་བཤད་རྒྱས་པོ་ཞུ་གི་མེད། ད་དེ་འདྲ་བའི་གི་གཟུགས་ཅན་དེ་ལ་ཡང་དབྱེ་བ་ག་ཚོད་ཡོད་རེད་ཟེར་ནས་ལབ་པ་ཡིན་ན་དབྱེ་བ་དེ་20ཡོད་རེད། དེ་ག་འདྲ་རེད་ཟེར་ན་འདི་ནང་ལོགས་བསྡུས་དང་མ་བསྡུས། བསྡུས་མ་བསྡུས། མཐའ་དག་ཆ་ཤས་ཆ་ཤས་ཅན། ཡན་ལག་གཅིག་སོགས། ལྡན། མི་ལྡན། མི་མཉམ། ཁྱད་པར། འགལ། རྒྱུ། སྦྱར་དང་། དཔེ། ལྡོག་འགོག་པ། མཉམ་འཇོག་གཟུགས་ཅན་གྱི་གཟུགས་ཅན། བསྙོན་དོར། འོ་བཅས་ཏེ་20འདི་གཟུགས་ཅན་དབྱེ་བའི་རྣམ་གྲངས་ཡིན་ཟེར་ནས་ད་གཟུགས་རྒྱན་20གི་གྲངས་ཀ་དེ་ད་གིན་ངས་ཞུས་པ་དེ་རེད། ད་ ད་དེ་འདྲ་ཡིན་པ་ཡིན་དུས་དེའི་ནང་ལོགས་ནས་དང་པོ་བསྡུས་པའི་གཟུགས་ཅན་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དཔེ་དང་དཔེ་ཅན་གཉིས་ཀྱི་བར་དུ་རྣམ་དབྱེ་དྲུག་པ་བསྡུས་པ་ཅིག་ལ་ཡ་བསྡུས་པའི་གཟུགས་ཅན་ཟེར་གྱི་ཡོད་རེད། རྣམ་དབྱེ་དྲུག་པ་བསྡུས་པ་ཟེར་དུས་རྣམ་དབྱེ་དྲུག་པ་མེད་པ་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན་སྙན་ངག་རྩ་བའི་གི་ནང་ལོགས་ལ་ཡ་དཔུང་པ་འཁྲི་ཤིང་ལག་པ་ནི། པདྨ་སོར་མོ་ཡལ་འདབ་བོ་ཟེར་ལབ་ཡོང་དུས་འདིའི་ནང་ལོགས་ལ་ཡ་དཔེ་ཅན། ཨ་ནི་དཔུང་པ། དཔེ་འཁྲི་ཤིང་། དཔེ་ཅན་ལག་པ། དཔེ་པདྨ། དཔེ་ཅན་སོར་མོ། དཔེ་ཡལ་འདབ་དུ་ཆགས་བསྡད་ཡོད་རེད་ལ། དཔེ་ཅན་དཔུང་པ་དང་འཁྲི་ཤིང་གཉིས་ཀྱི་བར་དུ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ་ཡིན་ཙང་བསྡུས་པ། ལག་པ་དང་པདྨ་གཉིས་ཀྱི་བར་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ་ཡིན་ཙང་བསྡུས་པ། སོར་མོ་དང་ཡལ་འདབ་གཉིས་ཀྱི་བར་དེ་ལ་ཡང་དྲུག་པ་སྒྲ་མེད་པ་ཡིན་ཙང་བསྡུས་པ་བྱས་ནས་འདིའི་མིང་ལ་ཡང་བསྡུས་པའི་གཟུགས་ཅན་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་ངས་ཡབ་ཆེན་དམ་པ་ལ་བྲིས་བཞག་པའི་དཔེ་བརྗོད་ནང་ལོགས་ལ་ཡང་། ལྷད་མེད་བྱམས་བརྩེའི་དར་གྱི་མདུད་པ་ཡིས། རིང་ནས་དམ་དུ་འཆིང་བའི་ཡབ་ཆེན་ལགས། གང་ཁྱོད་དྲན་པའི་གདུང་བ་ན་བུན་ཚོགས། ཡིད་སེམས་མཁའ་ལ་ལང་ལོང་འཁྲིགས་པར་གྱུར། དེ་ལ་ཡོང་དུས་བྱམས་བརྩེ་དེ་དར་གྱི་མདུད་པའི་གཟུགས་སུ་བཀོད། ཨ་ནི་དྲན་གདུང་དེ་ན་བུན་གྱི་གཟུགས་སུ་བཀོད། ཡིད་སེམས་དེ་ནམ་མཁའ་ཡི་གཟུགས་སུ་བཀོད། བཀོད་པ་གང་ཞིག་ལ་ཡང་དཔེ་དང་དཔེ་ཅན་གཉིས་ཀྱི་བར་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ་ཡིན་ཙང་བསྡུས་པ་བྱས་ནས་བསྡུས་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་གཉིས་པ་མ་བསྡུས་པའི་གཟུགས་ཅན་ཟེར་ན་ག་རེ་ཟེར་གྱི་ཡོད་རེད་ཟེར་དུས་དེ་ཡི་ལོག་ཕྱོགས། དཔེ་དཔེ་ཅན་གཉིས་ཀྱི་བར་དུ་རྣམ་དབྱེ་དྲུག་པ་གི་སྒྲ་མ་བསྡུས་པའམ་རྣམ་དབྱེ་དྲུག་པའི་གི་སྒྲ་ཡོད་པའི་ཨ་ནི་གཟུགས་རྒྱན་ཅིག་ལ་ཡ་མ་བསྡུས་པའི་གཟུགས་ཅན་ཟེར་གྱི་ཡོད་རེད། ལག་པའི་འཁྲི་ཤིང་སོར་མོ་རྣམས། ཡལ་འདབ་སིལ་མའི་འོད་ཟེར་ནི། མེ་ཏོག་སྟོང་འགྱུར་གཅིག་གི་དཔལ། ཁྱོད་ནི་ངེད་ལ་མངོན་སུམ་རྒྱུ། ཅེས་ནས། ཞེས་པ་འདི་ནི་མ་བསྡུས་ཏེ་སྔ་མ་བསྡུས་པའི་གཟུགས་ཅན་ནོ། དེ་ལ་ཡོང་དུས་འདིའི་ནང་ལོགས་ལ་ཡ་དཔེ་ཅན་ལག་པ་དེ་དང་། ཨ་ནི་དཔེ་འཁྲི་ཤིང་གཉིས་ཀྱི་བར་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ་ཡིན་པ་ཡིན་ཙང་མ་བསྡུས་པ་ཟེར་བྱས་ནས་མ་བསྡུས་པའི་གཟུགས་ཅན་དུ་ཆགས་ཀྱི་ཡོད་པ་འདྲ། གོ་དོན་དེ་དང་མཐུན་པ་བྱས་ནས་ངས་ཡབ་ཆེན་དམ་པ་ལ་བྲིས་བཞག་པའི་དཔེ་བརྗོད་ཀྱི་ནང་ལོགས་ལ་ཡ། ཁྱོད་ཀྱི་རྣམ་ཤེས་ཕྲ་མོའི་འཇའ་ཚོན་གང་། དག་པའི་ཞིང་གི་མཁའ་ལ་ཐིམ་གྱུར་ཀྱང་། ཡབ་ཆེན་ཁྱོད་ཀྱི་མཛད་པའི་རི་མོ་དག། ཡིད་ཀྱི་ལྡེབས་སུ་ནམ་ཡང་གསལ་བར་གྱུར། ལབ་འོང་དུས་ཙམ་པ་ལ། ཡབ་ཆེན་དམ་པའི་གི་རྣམ་ཤེས་ཕྲ་མོ་དེ་འཇའ་ཚོན་གྱི་གཟུགས་སུ་བཀོད་པ་དང་དེ་གཉིས་ཀྱི་བར་དེ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ་དང་། དག་པའི་ཞིང་དེ་ནམ་མཁའ་གི་གཟུགས་སུ་བཀོད་པ་དང་དེ་གཉིས་བར་དུ་རྣམ་དབྱེ་དྲུག་པའི་འབྲེལ་སྒྲ་ཡོད་པ་དང་། ཡབ་ཆེན་གྱི་མཛད་པ་དེ་རི་མོའི་གཟུགས་སུ་བཀོད་པ་དང་དེ་གཉིས་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ་དང་། ཡིད་དེ་ལྡེབས་ཀྱི་གཟུགས་སུ་བཀོད་པ་གྱང་ལྡེབས་ཀྱི་གཟུགས་སུ་བཀོད་པའི་སྟེང་ནས་དེ་གཉིས་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ་ཡིན་ཙང་། དཔེ་དཔེ་ཅན་གཉིས་ཀྱི་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མ་བསྡུས་པ་ཡིན་པ་ཡིན་ཙང་མ་བསྡུས་པའི་གཟུགས་ཅན་ཟེར་བྱས་ནས་ད་གཉིས་པ་དེ་འདུག་སེ་རེད། ད་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་བསྡུས་ཤིང་མ་བསྡུས་པ། ད་དེ་གཉིས་ཀ་སྤྲེལ་སྤྲེལ་བཏང་བཞག་པ་དེ་རེད། དཔེ་དཔེ་ཅན་གཉིས་ཀྱི་བར་དུ་ལ་རྣམ་དབྱེ་དྲུག་པ་འགའ་ཞིག་བསྡུས་ལ་འགའ་ཞིག་མ་བསྡུས་པའི་གཟུགས་ཅན་ཅིག་ལ་ཡ་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ཟེར་གྱི་ཡོད་རེད། སྙན་ངག་རྩ་བའི་གི་ནང་ལོགས་ལ་ག་རེ་བཀའ་གནང་ཡོད་རེད་ཟེར་ན། བཞིན་དང་འཛུམ་པའི་ཟླ་འོད་ཀྱིས། གཟུགས་ཅན་བསྡུས་དང་མ་བསྡུས་པའོ། དེ་གསུངས་ཡོད་རེད། འདིའི་ནང་ལོགས་ལ་ག་རེ་རེད་ཟེར་དུས་ཙམ་པ་ལ་དང་པོ་དཔེ་ཅན་མཛེས་མ་གཞོན་ནུ་མའི་བཞིན་དེ་བཞིན་རས་དེ་རེད། དཔེ་ཟླ་བའི་གཟུགས་སུ་བཀོད་པ་དང་དེ་གཉིས་བར་དུ་ལ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ་ཡིན་ཙང་བསྡུས་པ། ཨ་ནི་མཛེས་མ་དེ་འཛུམ་པ་དང་འཛུམ་པའི་འཛུམ་མདངས་དེ་དང་ཨ་ནི་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཟླ་བའི་འོད་ཀྱི་གཟུགས་སུ་བཀོད་པ་དང་། ཨ་ནི་འཛུམ་པ་དེ་དང་ཟླ་འོད་གཉིས་ཀྱི་བར་དུ་ལ་རྣམ་དབྱེ་དྲུག་པའི་འབྲེལ་སྒྲ་ཡོད་པ་ཡིན་ཙང་དེ་ལ་ཡང་མ་བསྡུས་པ། དེ་འདྲ་ཡིན་པ་ཡིན་ཙང་དང་པོ་མ་བསྡུས་ལ་ཕྱི་མ་མ་བསྡུས་པ་ཡིན་ཙང་འདི་གི་མིང་ལ་ཡང་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དེ་རེད། དེ་ནས་དེ་ཡི་དང་གོ་དོན་དེ་དང་མཐུན་པ་བྱས་ནས་ངས་ཡབ་ཆེན་ལ་བྲིས་པའི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་། དཀའ་སྡུག་འཕྲང་ལམ་རིང་མོའི་འབྱུང་གནས་ནས། སྙིང་སྟོབས་སེམས་ཀྱི་དཔལ་འབར་མ་ཉམས་པར། ཡོད་ཚད་ཁྲག་གིས་བཏེགས་པའི་དཔའ་མཛངས་ཅན། ཡབ་ཆེན་ཁྱོད་ཉིད་ནམ་ཡང་བརྗེད་མི་སྲིད། དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། དཀའ་སྡུག་དེ་འཕྲང་ལམ་གྱི་གཟུགས་སུ་བཀོད་པ་དང་དེ་གཉིས་བར་དུ་རྣམ་དབྱེ་དྲུག་པ་འབྲེལ་སྒྲ་མེད་པ། སྙིང་སྟོབས་ཀྱི་སེམས་དེ་དཔལ་འབར་གྱི་གཟུགས་སུ་བཀོད་པ་དང་དེ་གཉིས་བར་དུ་རྣམ་དབྱེ་དྲུག་པ་འབྲེལ་སྒྲ་ཡོད་པ་ཡིན་ཙང་ད་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དུ་ཆགས་པ་རེད། ལགས་སེ། དེའི་གཞུག་གུ་དེ་ལ་ཡང་བཞི་པ་མཐའ་དག་གཟུགས་ཅན་ཟེར་ཡ་དེ་རེད། མཐའ་དག་གཟུགས་ཅན་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཅན་གྱི་ཁྱད་གཞི་ཁྱད་ཆོས་མཐའ་དག་དཔེའི་གཟུགས་སུ་བཀོད་པའི་རྒྱན་ཟེར་བྱས་ནས། ད་གང་ཅི་དཔེ་ཅན་དེ་ལ་ཁྱད་གཞི་དང་ཁྱད་ཆོས་ག་འདྲས་ཅིག་ཡོད་པ་ཡིན་ན་ཡང་ཐམས་ཅད་ལོ་དཔེ་འདྲ་མི་འདྲ་གི་ད་ག་རེ་ལ་བཀོད་བཞག་པ་ཡིན་ན་གང་ལྟར་དཔེ་ཅིག་གི་གཟུགས་སུ་བཀོད་བཞག་པ་ཅིག་ལ་ཡང་མཐའ་དག་གཟུགས་ཅན་ཟེར་བ་རེད། དེ་སྟོན་པ་བྱས་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ། སོར་མོ་དམར་བའི་འདབ་ཕྲེང་དང་། སེན་མོའི་འོད་ཀྱི་གེ་སར་ཅན། ཁྱོད་ཀྱི་ཞབས་ཀྱི་ཆུ་སྐྱེས་ནི། ས་སྐྱོང་རྣམས་ཀྱི་རེད། སྤྱོད་ད་མ་རེད། ས་སྐྱོང་རྣམས་ཀྱི་སྤྱི་བོར་འཛིན། དེ་རེད། དེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཁྱད་གཞི་ག་རེ་རེད། ཁྱད་ཆོས་ག་རེ་རེད། དང་པོ་འདི་ངོས་འཛིན་བྱེད་དགོས་རེད། ཁྱད་གཞི་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་པོ་ཆེན་པོ་དེ་གི་ཨ་ནི་ཞབས་དེ་ཆགས་བསྡད་ཡོད་རེད། འབྲས་བུ་ཆེན་པོ་དེ་གི་ཞབས་ཟེར་ན་ཡང་འདྲ་འདུག་རྐང་པ་དེ་ཆགས་བསྡད་ཡོད་རེད། དེ་ལ་ཡོད་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སོར་མོ་དང་སེན་མོ་དེ་གས་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཆགས་བསྡད་པའི་གི་ནང་ལོགས་ནས་སོར་མོ་དེ་སྨྲ་བའི་འདབ་ཕྲེང་གི་གཟུགས་སུ་བཀོད་པ་དང་། སེན་མོ་དེ་ཨ་ནི་གེ་སར་གྱི་གཟུགས་སུ་བཀོད་པ་དང་། སེན་མོའི་གི་འོད་དེ་གེ་སར་གྱི་གཟུགས་སུ་བཀོད་པ་དང་། རྒྱལ་པོའི་གི་ཞབས་དེ་རྐང་པ་དེ་ཆུ་སྐྱེས་ཀྱི་གཟུགས་སུ་བཀོད་པ་ཡིན་ཙང་། ཨ་ནི་དཔེ་ཅན་རྒྱལ་པོའི་གི་ཞབས་ཀྱི་ཁྱད་གཞི་དང་ཁྱད་ཆོས་མཐའ་དག་དཔེའི་གཟུགས་སུ་བཀོད་པ་ཡིན་པ་ཡིན་ཙང་། ཨ་ནི་དེ་ལ་མིང་ལ་ཡ་མཐའ་དག་གཟུགས་ཅན་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སོར་མོ་སྨྲ་བའི་འདབ་ཕྲེང་དང་སེན་མོ་འོད་ཀྱི་གེ་སར་ཅན་ཡིན་བསྡད་པའི་རྒྱལ་པོ་ཆེན་པོ་གི་ཞབས་དེ་མེ་ཏོག་པད་མ་ཆུ་སྐྱེས་ཀྱི་གཟུགས་སུ་བཀོད་པའི་དེ་གི་ཞབས་ཀྱི་ཆུ་སྐྱེས་དེ་ས་སྐྱོང་ཟེར་ན་ཡང་འདྲ་འདུག་རྒྱལ་ཕྲན་གཞན་པ་གི་རྒྱལ་པོ་རྣམས་ཀྱིས་ཐམས་ཅད་ཀྱི་སྤྱི་བོ་ལ་འཛིན་གྱི་འདུག་ལབ་ན་ཐམས་ཅད་ཀྱིས་གུས་བཀུར་བྱེད་ཀྱི་འདུག་འོ་དེ་གི་སྙན་ངག་གི་གོ་དོན་དེ་རེད། དོན་མདོར་བསྡུས་པ་ཡིན་ན་རྒྱན་གྱི་ཆ་ནས་བཤད་པ་ཡིན་ན་མཐའ་དག་གཟུགས་ཅན་ཆགས་ཀྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་ངའི་དཔེ་བརྗོད་ཀྱི་ནང་ལོགས་ལ་ཡ། གང་ཁྱོད་མི་ཤིགས་རྩ་བ་རབ་བརྟན་ཅིང་། འབྲེལ་བའི་དར་གྱི་མདུད་པ་རིང་གྱུར་ལ། གཞན་ཕན་ཟུངས་ཁྲག་ཀུན་ཏུ་རྒྱུ་བ་ཅན། ཡབ་ཆེན་རིགས་ཀྱི་དཔོན་དེ་ལྷག་པར་དྲན། དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཡབ་ཆེན་དམ་པ་ཁྱེད་རང་གི་མི་གཤིས་དེ་རྩ་བའི་གི་གཟུགས་སུ་བཀོད་པ་རེད། ཤིང་སྡོང་རྩ་བའི་གཟུགས་སུ་བཀོད་པ་རེད། མི་དང་མི་བར་དུ་དེ་ལ་འབྲེལ་བ་བྱེད་ཡག་གི་འབྲེལ་བ་དེ་ཨ་ནི་རྦད་དེ་དར་གྱི་མདུད་པའི་གི་གཟུགས་སུ་བཀོད་པ་རེད། གཞན་ལ་ཕན་པའི་ཕན་སེམས་དེ་ཟུངས་ཁྲག་གི་གཟུགས་སུ་བཀོད་པ་རེད། ཡབ་ཆེན་ཁོ་རང་རིགས་ཀྱི་དཔོན་གྱི་གཟུགས་སུ་བཀོད་པ་རེད། དེ་འདྲའི་བྱས་ནས་བཀོད་པ་ཡིན་པ་ཡིན་དུས། དཔེ་ཅན་ཡབ་ཆེན་དེ་དང་། དེ་ལ་ཡོད་པའི་གི་ཁྱད་ཆོས་ཕན་སེམས་དེ་དང་འབྲེལ་ལམ་དང་མི་གཤིས་ཡོངས་སུ་རྫོགས་པ་དེ་གས་དེ་མཐའ་དག་དཔེ་མི་འདྲ་བ་རྩ་བ་དང་མདུད་པ་དང་ཟུངས་ཁྲག་དང་རིགས་ཀྱི་དཔོན་བཅས་རིམ་པ་བཞིན་དུ་བཀོད་པ་ཡིན་པ་ཡིན་ཙང་འདིའི་མིང་ལ་ཡ་མཐའ་དག་གཟུགས་ཅན་ཟེར་གྱི་ཡོད་རེད། དེའི་གཞུག་གུ་དེ་ལ་ཆ་ཤས་གཟུགས་ཅན་ཟེར་རེད། ལྔ་པ་ཆ་ཤས་གཟུགས་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཅན་དེ་གི་ཆ་ཤས་རྣམས་དཔེ་ཡི་གཟུགས་སུ་བཀོད་ཅིང་ཆ་ཤས་ཅན་དཔེ་ཡི་གཟུགས་སུ་མ་བཀོད་པ། ཆ་ཤས་མཐའ་དག་གཟུགས་ཅན་ནང་ལོགས་ལ་ག་རེ་འགྲོ་སོང་ཟེར་ན། དཔེ་ཅན་དེ་གི་ཆ་ཤས་དང་ཆ་ཤས་ཅན་ཡོངས་སུ་རྫོགས་པ་དེ་དཔེ་ཡི་གཟུགས་སུ་བཀོད་པ་ཅིག་ལ་མཐའ་དག་གཟུགས་ཅན་ཆགས་སོང་ཨ། ད་ཆ་ཤས་གཟུགས་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཅན་དེ་གི་ཆ་ཤས་རྣམས་དཔེ་ཡི་གཟུགས་སུ་བཀོད། ཆ་ཤས་ག་རེ་ཆ་ཤས་ག་ཚོད་ཡོད་ན་ཚང་མ་ལོ་དཔེ་ཡི་གཟུགས་སུ་བཀོད། ཆ་ཤས་ཅན་དེ་དཔེ་ཡི་གཟུགས་སུ་མ་བཀོད་མཁན་ཅིག་ཡོད་རེད་པ། འོ་དེ་ལ་ཡང་ཆ་ཤས་གཟུགས་ཅན་ཟེར། དེ་སྟོན་པར་བྱེད་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ། གཏུམ་མོ་གློ་བུར་ཉིད་དུ་ནི། ཆོས་དུང་ཆུ་ཡི་ཡལ་འདབ་གཡོ། དངུལ་གྱི་ཆུ་ཡི་ཐིགས་པ་ཡིས། དོག་པ་མུ་ཏིག་འོད་ཅན་འཛིན། དེ་རེད། དེའི་དོན་དག་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། གཏུམ་མོ་ཞེས་བྱ་བ་དེ་ནི་བུ་མོ་རྦད་དེ་རླུང་ཚ་པོ་ཞེ་པོ་ཅིག་ལ་ཡ་གཏུམ་མོ་བྱས། དེ་གི་ད་དེ་གཞིར་བཞག་པའི་ཐོག་ནས་དེ་ཁྱད་གཞི་དེ་རེད་ད། དེ་ཁྱད་གཞི་ཆ་ཤས་ཅན་དེ་རེད། རེད་པ། ཁྱད་གཞི་དེ་རེད། ཆ་ཤས་ཅན་དེ་རེད། དེ་དཔེ་གི་གཟུགས་སུ་བཀོད་ཡོད་རེད་ཟེར་ན་བཀོད་ཡོད་མ་རེད། གཏུམ་མོ་གློ་བུར་ཉིད་དུ་ནི་ཟེར་བྱས་ནས་ཆ་ཤས་དཔེ་གང་གི་གཟུགས་སུ་མ་བཀོད་པ་བྱས་ནས། དེ་ལ་ཡོད་པའི་གི་ཁྱད་ཆོས་ག་རེ་ཡོད་ཟེར་ན་དེ་གི་གདོང་པ་དེ་དང་། དེ་གི་གདོང་པའི་སྒང་ལ་ཡོད་པའི་གི་མཆུ་ཏོ་དེ་དང་གཅིག་ཨ་ནི་དེ་གི་དཔེ་གདོང་པའི་སྒང་ལ་ཡར་མར་འཛག་བསྡད་མཁན་གི་རྔུལ་ནག་གི་ཐིགས་པ། འོ་དེ་གཉིས་པོའི་གི་དེ་ཆ་ཤས་རེད་པ། དེ་གི་ཆ་ཤས་གཉིས་པོ་དེ་རིམ་པ་བཞིན་དུ། ཆོས་དུང་ཆུ་དེ་གདོང་པ་ལ་ཡོད་པའི་གི་གདོང་པའི་སྒང་ལ་ཡོད་པའི་ཆུ་དེ་ཡལ་འདབ་ཀྱི་གཟུགས་སུ་བཀོད་པ་དང་། དེ་ནས་གདོང་པའི་སྒང་ལ་ཡ་དཔེ་དེ་ཁོང་ཁྲོ་ཟ་འོང་དེ་དཔེ་རྔུལ་ནག་གི་ཆུ་ཡི་ཐིགས་པ་དེ་མུ་ཏིག་བསྟར་ལ་བརྒྱུས་པའི་གི་གཟུགས་སུ་བཀོད་པ་ཡིན་པ་ཡིན་ཙང་འདིའི་མིང་ལ་ཡ་ཆ་ཤས་རྣམས་འདི་ལ་ཡོད་པའི་དཔེ་ཅན་དེ་ལ་ཡོད་པའི་ཆ་ཤས་ཆུ་དང་དངུལ་ཆུ་གི་ཐིགས་པ་གཉིས་པོ་རིམ་པ་བཞིན་དུ་ཡལ་འདབ་གཡོ་བ་དང་ཨ་ནི་མུ་ཏིག་ཨ་ནི་གི་བསྟར་ལ་བརྒྱུས་པ་གཉིས་ཀྱི་གཟུགས་སུ་བཀོད་པ་ལས། ཆ་ཤས་ཅན་གཏུམ་མོ་དེ་ཉིད་ཟེར་ན་ཡང་འདྲ་འདུག་ཆ་ཤས་ཅན་གདོང་པ་དེ་ཉིད་ག་རེ་བཞག་ན་ཡང་དེ་ཉིད་ཨ་ནི་ག་རེ་ཟེར་དགོས་རེད། དཔེ་ཅན་དཔེ་གང་གི་གཟུགས་སུ་མ་བཀོད་པ་ཡིན་ཙང་ཆ་ཤས་རྣམས་དཔེ་ཡི་གཟུགས་སུ་བཀོད་ཅིང་ཆ་ཤས་ཅན་དེ་མ་བཀོད་པ་ཡིན་ཙང་དེ་ལ་ཆ་ཤས་གཟུགས་ཅན་དེ་ལབ་པ་རེད། གོ་དོན་དེ་དང་མཐུན་པ་བྱས་ནས་ངས་ཡབ་ཆེན་དམ་པ་ལ་བྲིས་བཞག་པ་དེའི་ནང་ལོགས་ལ་ཡ། ལྷོད་མེད་འབད་པའི་སྲབ་མཐུར་མ་བཏང་ཡང་། ལས་ཀྱི་རྦབ་རྡོ་མགོ་ཐོག་ལྷུང་གྱུར་ནས། ཟླ་བོ་བྲལ་བའི་མྱ་ངན་ཁུར་པོ་ཡིས། རབ་ཏུ་ལྕི་བའི་ཡབ་ཆེན་ཡ་རེ་ང་། དེ་འདྲ་བོ་ཅིག་ལ་ལབ་པ་ཡིན་ན། ལྷོད་མེད་པའི་གི་ད་འབད་པ་དེ་སྲབ་མཐུར་གྱི་གཟུགས་སུ་བཀོད་པ་རེད། ཨ་ནི་ལས་དབང་དེ་དབའ་རྡོ་གི་གཟུགས་སུ་བཀོད་པ་རེད། རེད་བ། དེ་འདྲའི་གི་ཡབ་ཆེན་དམ་པ་དེ་ལ་ཡོད་པའི་གི་ཁྱད་ཆོས་ཁོ་རང་གི་འབད་བརྩོན་དེ་དང་ཁོ་རང་གི་ལས་དབང་དེ་གཉིས་པོ་དེ་རིམ་པ་བཞིན་དུ་དཔེ་སྲབ་མཐུར་དང་དབའ་རྡོ་གི་གཟུགས་སུ་བཀོད་པ་གང་ཞིག་ལ། དཔེ་ཅན་ཟེར་ན་དཔེ་ཅན་གྱི་ཆ་ཤས་ཅན། ཨ་ནི་ཡབ་ཆེན་དམ་པ་ཁོ་རང་དཔེ་གང་གི་གཟུགས་སུ་མ་བཀོད་པ་ཡིན་པ་ཡིན་ཙང་འདིའི་མིང་ལ་ཡང་ཆ་ཤས་གཟུགས་ཅན་དེ་ལབ་རེད། ད་དྲུག་པ་དེ་གང་སླེབས་ཡོང་དུས་མི་འདྲ་བ་ཆགས། ཆ་ཤས་ཅན་གྱི་གཟུགས་ཅན། ཆ་ཤས་ཅན་གྱི་གཟུགས་ཅན་ཟེར་ན་ག་འདྲ་ཟེར་དགོས་རེད་ཟེར་ན། དཔེ་ཅན་གྱི་ཁྱད་གཞིའམ་ཡང་མིན་ན་ཆ་ཤས་ཅན་དེ་དཔེ་ཡི་གཟུགས་སུ་བཀོད་པ་ཅིག་ལ། ཆ་ཤས་ཅན་དེ་ལ་ཡོད་པའི་ཆ་ཤས་རྣམས་དཔེ་ཡི་གཟུགས་སུ་མ་བཀོད་པ་ཅིག་ལ་ཡང་ཆ་ཤས་གཟུགས་ཅན་ཟེར་དགོས་རེད། ཆ་ ཆ་ཤས་ཅན་གྱི་གཟུགས་ཅན། ཆ་ཤས་གཟུགས་ཅན་ཟེར་ན་ཆ་ཤས་རྣམས་དཔེ་ཡི་གཟུགས་སུ་བཀོད་ཅིང་ཆ་ཤས་ཅན་དཔེ་ཡི་གཟུགས་སུ་མ་བཀོད་པ་ལ་ཆ་ཤས་གཟུགས་ཅན། ཆ་ཤས་ཅན་གྱི་གཟུགས་ཅན་ཟེར་ན་ཆ་ཤས་ཅན་དེ་དཔེ་ཡི་གཟུགས་སུ་བཀོད་ལ་ཆ་ཤས་དཔེ་ཡི་གཟུགས་སུ་མ་བཀོད་པ་ཅིག་ལ་ཟེར་དགོས་པ་རེད། དེ་སྟོན་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ། གདུང་བས་འདམ་བྱས་སྨིན་འཁྱོག་ཅིང་། རྔུལ་གྱི་ཆུ་ནི་ཟགས་པ་དང་། མིག་དག་ཀུན་ཏུ་དམར་བ་འདིས། མྱོས་པའི་གནས་སྐབས་གསལ་བར་བྱེད། འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། འདིའི་ནང་ལོགས་ལ་ཆ་ཤས་དང་ཆ་ཤས་ཅན་ཚོ་ངོས་འཛིན་བྱེད་དགོས་རེད། དང་པོ་དེ་ཆ་ཤས་ཅན་དེ་ག་རེ་རེད་ཟེར་ན་གདོང་པ་དེ་རེད། མཛེས་མ་དེ་གི་བུ་མོ་དེ་གི་གདོང་པ་དེ་ཆ་ཤས་ཅན་རེད། ཆ་ཤས་ཅན་དེ་དཔེ་ག་རེ་གི་གཟུགས་སུ་བཀོད་ཡོད་རེད་ཟེར་ན་འདམ་སྐྱེས་མེ་ཏོག་པདྨའི་གཟུགས་སུ་བཀོད་ཡོད་རེད། ཆ་ཤས་ཅན་གདོང་པ་དེ་མེ་ཏོག་པདྨའི་གི་གཟུགས་སུ་བཀོད་ནས་ཆ་ཤས་ཅན་དེ་ལ་ཡོད་པའི་གི་ཆ་ཤས་ག་རེ་ཡོད་རེད། སྨིན་མ་དང་གཅིག་རྔུལ་ཆུ་དང་གཉིས། མིག་དང་གསུམ། འོ་དེ་གའི་གསུམ་པོ་དེ་དཔེ་གང་གི་ཡང་གཟུགས་སུ་བཀོད་ཡོད་མ་རེད། དེ་འདྲ་ཡིན་ཙང་གདོང་གི་འདམ་སྐྱེས་དེའི་སྒང་ལ་ཡོད་པའི་སྨིན་མ་དེ་འཁྱོག་འཁྱོག་རེད་ཤག་རྔུལ་གྱི་ཆུ་དེ་ཟགས་བསྡད་ཤག་མིག་དེ་དཔེ་དེ་ཆགས་པའི་གི་ཀུན་ནས་དམར་བསྡད་ཤག་དེ་གི་དམར་པོ་ཡོད་བསྡད་ཡག་གི་གནས་ཚུལ་དེ་གི་ག་རེ་གསལ་བ་བྱེད་ཀྱི་འདུག་ལབ་ན། བུ་མོ་གཞོན་ནུ་མ་དེ་ཆགས་པའི་གི་མྱོས་བསྡད་པའི་གནས་སྐབས་དེ་རང་བཞིན་དེ་གསལ་བ་བྱེད་ཀྱི་འདུག་དེ་འདྲའི་ལབ་ཡོང་དུས་འདི་གི་ནང་ལོགས་ལ་ཆ་ཤས་ཅན་གདོང་པ་དེ་ཉིད་ཨ་ནི་དཔེ་འདམ་སྐྱེས་ཀྱི་གཟུགས་སུ་བཀོད་ལ། དེ་ལ་ཡོད་པའི་གི་ཆ་ཤས་སྨིན་མ་དང་རྔུལ་ཆུ་གི་ཐིགས་པ་དང་མིག་རྣམས་རིམ་པ་བཞིན་དུ་དཔེ་གང་གིས་ཀྱང་གཟུགས་སུ་མ་བཀོད་པ་ཡིན་པ་ཡིན་ཙང་འདི་ཡི་མིང་ལ་ཆ་ཤས་ཅན་གྱི་གཟུགས་ཅན་དུ་ལབ་རེད། དེའི་གོ་དོན་དེ་མཚོན་པར་བྱེད་པ་ལ་ཨ་ནི་ངས་ཡབ་ཆེན་དམ་པ་ལ་བྲིས་བཞག་པའི་སྙན་ངག་ནང་ལོགས་ལ་ཡ། དཀའ་སྡུག་དག་གི་མགོ་འཕང་མ་དམའ་ཞིང་། འབྱོར་པ་ཕྲན་བུའི་གཉའ་བ་མ་རེངས་པར། འཇིག་རྟེན་སྐྱིད་སྡུག་ཡོད་ཚད་ཐེག་གྱུར་པའི། ཁྱོད་ཀྱི་སྙིང་སྟོབས་གངས་རིའི་ལྷག་པ་བརྗིད། ལབ་འོང་དུས་འདིའི་ནང་ལོགས་ལ་ཆ་ཤས་ཅན་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྙིང་སྟོབས་དེ་ཆགས་བསྡད་ཡོད་རེད། ཡབ་ཆེན་དམ་པའི་སྙིང་སྟོབས་དེ་ཆགས་བསྡད་ཡོད་རེད། ཡབ་ཆེན་དམ་པའི་གི་སྙིང་སྟོབས་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་དཔེ་གངས་རི་གི་གཟུགས་སུ་བཀོད་པ་རེད། ཡིན་པ་ཡིན་ན་ཡང་སྙིང་སྟོབས་དེ་གི་ཆ་ཤས་ཀྱི་ཚུལ་དུ་ཡོད་བསྡད་པས། ཨ་ནི་དཔེ་དེ་སྐྱིད་སྡུག་ཡོད་ཚད་ཐེག་ཐུབ་ཡ་དང་། གཉའ་བ་མ་རེངས་པ་དང་མགོ་འཕང་མི་དམའ་བ། དེ་གས་དེ་གང་གིས་ཀྱང་གཟུགས་སུ་མ་བཀོད་པ་ཡིན་པ་ཡིན་ཙང་འདིའི་མིང་ལ་ཆ་ཤས་ཅན་དཔེའི་གཟུགས་སུ་བཀོད་ཅིང་ཆ་ཤས་དཔེའི་གཟུགས་སུ་མ་བཀོད་པས་ཆ་ཤས་ཅན་གྱི་གཟུགས་ཅན་དེ་ཉིད་ཆགས་པ་རེད། རེད་བ། དེ་རེད། དེའི་གཞུག་གུ་དེ་ལ་ཡང་ཨ་ནི་ཡན་ལག་གཟུགས་ཅན་ཟེར་དེ་རེད། ཡན་ལག་གཟུགས་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཅན་གྱི་ཡན་ལག་རྣམས་དཔེ་ཡི་གཟུགས་སུ་བཀོད་ཅིང་ཡན་ལག་ཅན་གཟུགས་སུ་མ་བཀོད་པའི་རྒྱན་ཅིག་ལ་ཟེར་གྱི་ཡོད་རེད། དེ་གསལ་པོ་ཆགས་ཀྱི་འདུག་ཡན་ལག་གཟུགས་ཅན་ཟེར་དུས་ཙམ་པ་ལ། ཡན་ལག་གཟུགས་ཅན་དང་ཆ་ཤས་གཟུགས་ཅན་གཉིས་འདྲ་པོ་ཡོད་རེད། མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཆ་ཤས་གཟུགས་ཅན་གྱི་ནང་ལོགས་ལ་དཔེ་ཅན་དེ་ལ་ཡོད་པའི་ཆ་ཤས་ག་རེ་བཀོད་ཡོད་ན་ཐམས་ཅད་ལ་དཔེ་ཡི་གཟུགས་སུ་བཀོད་དགོས་རེད། ཡན་ལག་གཟུགས་ཅན་གྱི་ནང་ལོགས་ལ་དཔེ་ཅན་དེ་ལ་ཡོད་པའི་གི་ཡན་ལག་དེ་ག་རེ་ཡོད་པ་ཡིན་ན་ཡན་ལག་གཅིག་ཙམ་བཀོད་པ། གཉིས་ཙམ་བཀོད་པ། གསུམ་ཙམ་བཀོད་པ། དེ་འདྲའི་ཡོད་ཆོག་གི་ཡོད་རེད། དེ་འདྲ་ཡིན་ཙང་ཡན་ལག་གཟུགས་ཅན་དང་ཆ་ཤས་གཟུགས་ཅན་གཉིས་ཀྱི་བར་དུ་དེ་ལ་ཁྱད་པར་དེ་རེད། གཙོ་བོ་དེ་རེད། མི་འདྲ་བ་དེ་འདྲ་མང་པོ་བཤད་དེ་རེད་དེ། གང་ལྟར་ཡན་ལག་གཟུགས་ཅན་གྱི་ནང་ལོགས་ལ་ཡིན་གཅིག་མིན་གཅིག་དཔེ་ཅན་དེ་ལ་ཡོད་པའི་གི་ཁྱད་གཞི་དེ་ལ་ཡོད་པའི་གི་ཡན་ལག་ཅན་དེ་ལ་ཡོད་པའི་གི་ཡན་ལག་ག་ཚོད་ཡོད་ནའི་ཐམས་ཅད་ལོ་དཔེ་ཡི་གཟུགས་སུ་བཀོད་དགོས་པ་མ་རེད། ཡན་ལག་གཅིག་ཙམ་བཀོད་པ་ཡོད་རེད། གཉིས་ཙམ་བཀོད་པ་ཡོད་རེད། གསུམ་བཀོད་པ་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་དཔེ་ཅན་གྱི་ཡན་ལག་རྣམས་དཔེ་ཡི་གཟུགས་སུ་བཀོད་པ་གང་ཞིག་དེ་ལ་ཡན་ལག་ཅན་དེ་དཔེ་ཡི་གཟུགས་སུ་མ་བཀོད་པ་ཅིག་ལ་ཡང་ཡན་ལག་གཟུགས་ཅན་ཟེར་གྱི་ཡོད་རེད། དེའི་སྟོན་པ་བྱས་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ། མཛེས་མ་མྱོས་པའི་ཁུ་ཚུར་དམར། མིག་གི་ཨུཏྤལ་དམར་པོ་ཅན། ཁྱོད་ཀྱི་གདོང་གི་སྐྱེ་བོ་ནི། འདིར་ཡང་དམར་པོའི་རང་བཞིན་བྱས། དེ་ལ་ཡོང་དུས་ཙམ་པ་ལ། མཛེས་མ་གཞོན་ནུ་མ་དེ་མྱོས་པའི་ཨ་ནི་ག་རེ་ཟེར་དགོས་རེད། ཁུ་ཚུར་དེ་དམར་པོ་རེད་ཤག་གཅིག་བྱས། མྱོས་པའི་ཁུ་ཚུར་དམར། གཅིག་མ། དེ་དཔེ་གང་གི་གཟུགས་སུ་བཀོད་མ་སོང་ཨ། ཁུ་ཚུར་དེ། མིག་གི་ཨུཏྤལ་དམར་པོ་ཅན། མིག་དེ་ག་རེ་གི་གཟུགས་སུ་བཀོད་སོང་། མེ་ཏོག་ཨུཏྤལ་གྱི་གཟུགས་སུ་བཀོད་སོང་ཨ། དེ་འདྲ་ཡིན་ཙང་ཡན་ལག་གཅིག་དཔེ་ཡི་གཟུགས་སུ་བཀོད་སོང་ཨ། ཁྱོད་ཀྱི་གདོང་གི་སྐྱེ་བོ་ནི། གདོང་པ་དེ་དཔེ་གང་གི་ཡང་གཟུགས་སུ་བཀོད་མ་སོང་ཨ། འོ་དེ་འདྲ་ཡིན་པ་ཡིན་ཙང་མཛེས་མ་གཞོན་ནུ་མ་དེ་ལ་ཡོད་པའི་མཛེས་མ་གཞོན་ནུ་མ་ཡན་ལག་ཅན་རེད། དེ་དཔེ་ཡི་གཟུགས་སུ་བཀོད་ཡོད་མ་རེད། དེ་བཀོད་མེད་པ་རེད། དེ་བཀོད་ཡ་ཡོད་མ་རེད་མ་གཏོགས་ཡན་ལག་ཅན་ཆགས་འགྲོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དཔེ་ཅན་ཨ་ནི་ག་རེ་ཟེར་དགོས་རེད། ཡན་ལག་ཅན་མཛེས་མ་དེ་ལ་ཡོད་པའི་གི་ཁྱད་ཆོས་ཁུ་ཚུར་དང་མིག་དང་གདོང་པ། དེ་ཚོ་གསུམ་གྱི་ནང་ལོགས་ནས་ཁུ་ཚུར་དེ་དཔེ་གང་གི་ཡང་གཟུགས་སུ་མ་བཀོད། གདོང་པ་དེ་ཡང་དཔེ་གང་གི་ཡང་གཟུགས་སུ་མ་བཀོད། མིག་ཙམ་ཨ་ནི་དཔེ་ཨུཏྤལ་གྱི་གཟུགས་སུ་བཀོད་པ་ཡིན་པ་ཡིན་ཙང་འདི་ལ་མིང་ལ་ཡན་ལག་གཟུགས་ཅན་ཟེར། ཡན་ལག་གཟུགས་ཅན་གྱི་ནང་ལོགས་ནས་ཡང་འདི་ཡན་ལག་ག་ཚོད་གཟུགས་ཅན་ཆགས་ཀྱི་འདུག་ལབ་ན་ཡན་ལག་གཅིག་གཟུགས་ཅན་ཆགས། ད་འདིའི་ནང་ལོགས་ལ་ཁུ་ཚུར་དེ་གཞན་པ་ཅིག་བཀོད་བཞག་ན་ཡན་ལག་གཉིས་གཟུགས་ཅན་ཆགས། ཁུ་ཚུར་དང་གདོང་པ་གཉིས་ཀ་ལོ་གསུམ་ཀ། ཁུ་ཚུར་དང་མིག་དང་གདོང་པ་གསུམ་ཀ་བཀོད་བཞག་ན་ཡན་ལག་གསུམ་གཟུགས་ཅན་ཟེར་མཁན་དེ་ཆགས་འགྲོ་གི་རེད། འོ་དེ་འདྲའི་འདི་དང་ཆ་ཤས་གཟུགས་ཅན་གཉིས་བར་དེ་ལ་ཁྱད་པར་དེ་ཡོད། ཆ་ཤས་གཟུགས་ཅན་ཡིན་ན་ཆ་ཤས་ཐམས་ཅད་ལ་དཔེ་ཡི་གཟུགས་སུ་བཀོད་པ་རེད། ཡན་ལག་གཟུགས་ཅན་ཡིན་ན་ཡིན་གཅིག་མིན་གཅིག་ཐམས་ཅད་ཡང་དཔེ་ཡི་གཟུགས་སུ་བཀོད་དགོས་ཡ་ཡོད་མ་རེད། གདམ་ག་ཡོད་རེད་བ། འོ་དེ་རེད། གོ་དོན་དེ་དང་མཐུན་པ་བྱས་ནས་ངའི་དཔེ་བརྗོད་ཀྱི་ནང་ལོགས་ལ། གཞན་ཕན་སེམས་ཀྱི་རྩ་བ་རབ་བརྟན་ཅིང་། མཐུན་འབྲེལ་སྲད་བུས་ཀུན་ཏུ་འབྲེལ་མཁས་ལ། ལྷག་བསམ་གཙང་ཕྱག་ཤིན་ཏུ་དྭངས་གྱུར་པས། ཡབ་ཆེན་ཁྱོད་ནི་ཀུན་གྱི་མིག་ལྟོས་ཤིག་ལབ་ཡོང་དུས་དེའི་ནང་ལོགས་ལ་ཡབ་ཆེན་དེ་ཡན་ལག་ཅན་རེད། དེ་ལ་ཡོད་པའི་གི་ཨ་ནི་ཡན་ལག་ཟེར་ན་ཡང་འདྲ་འདུག་ཆ་ཤས་ག་རེ་ཡོད་རེད་ཟེར་ན་གཞན་ཕན་གྱི་སེམས། མཐུན་འབྲེལ། ལྷག་བསམ། འོ་དེ་གའི་ནང་ལོགས་ནས་གཞན་ཕན་སེམས་དེ་གཞན་ཕན་གྱི་སེམས་དེ་རྩ་བའི་གི་གཟུགས་སུ་བཀོད་པ་རེད། མཐུན་འབྲེལ་དེ་སྲད་བུའི་གི་གཟུགས་སུ་བཀོད་པ་རེད། ལྷག་བསམ་དེ་གཙང་ཆབ་ཀྱི་གཟུགས་སུ་བཀོད་པ་རེད། འདི་ཡིན་ཙང་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཡན་ལག་གསུམ་གཟུགས་ཅན་ཟེར་མཁན་དེ་ཆགས་བསྡད་ཡོད་རེད། རེད་པ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་ལྡན་པའི་གཟུགས་ཅན་ཟེར་ཡ་དེ་རེད། ལྡན་པའི་གཟུགས་ཅན་ཟེར་དུས་དེ་སྙན་ངག་ནང་ལོགས་ལ་ཡང་གལ་ཆེ་བ་གཅིག་རེད། དཔེ་ཡི་ཁྱད་གཞི་དང་ཁྱད་ཆོས་ཕན་ཚུན་གཅིག་ལ་གཅིག་ལྡན་གྱི་ཚུལ་དུ་ཡོད་པའི་རྒྱན་ལ་ཟེར་བ་རེད། ད་དེ་ག་རེ་རེད་ཟེར་ན་དཔེ་ཅན་གྱི་དཔེ་བརྗོད་ཀྱི་ཐོག་ནས་བཤད་ན་མ་གཞི་ར་འཕྲོད་མ་རེད། གདོང་འདི་འཛུམ་པའི་མེ་ཏོག་འབར། གཡོ་བའི་མིག་གི་བུང་བ་ཅན། ཞེས་པའང་མེ་ཏོག་བུང་བ་དག་འགྲོགས་པའི་ལྡན་པའི་གཟུགས་ཅན་ནོ། དེ་འདྲའི་ལབ་ཡོང་དུས་ཙམ་པ་ལ། འདིའི་ནང་ལོགས་ལ་དཔེ་ཅན་ག་རེ་རེད་ཟེར་ན་དཔེ་ཅན་གཅིག་དེ་གདོང་པ་རེད། ཁྱད་གཞི་དེ་རེད། ཁྱད་གཞི་གདོང་པ་དེ་ལ་ཡོད་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་མིག་དེ་རེད། དེ་རིམ་པ་བཞིན་དུ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གདོང་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འཛུམ་པའི་མེ་ཏོག་གི་གཟུགས་སུ་བཀོད་པ་རེད། མེ་ཏོག་གི་གཟུགས་སུ་བཀོད་པ་རེད། གཡོ་བའི་མིག་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་བུང་བ་གི་གཟུགས་སུ་བཀོད་པ་རེད། དེ་འདྲའི་བྱས་ནས་དཔེ་གདོང་པ་དེ་དང་ཨ་ནི་གདོང་པ་དེ་དང་དེ་ལ་ཡོད་པའི་ཁྱད་ཆོས་མིག་གཉིས་པོ་དེ་རིམ་པ་བཞིན་དུ་དཔེ་མེ་ཏོག་དེ་དང་ཨ་ནི་དཔེ་དེ་བུང་བ་གི་གཟུགས་སུ་བཀོད་པ་གང་ཞིག་དེ་ལ། མེ་ཏོག་སྒང་ལ་བུང་བ་ལྡན་པ་ཡིན་པ་ཡིན་ཙང་ཨ་ནི་མེ་ཏོག་སྒང་ལ་བུང་བ་ལྡན་པ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འདི་ལྡན་པའི་གཟུགས་ཅན་ཆགས་བསྡད་ཡོད་རེད། ད་གལ་སྲིད་འདི་ནང་ལ་ཨ་ནི་གདོང་དེ་ཨ་ནི་འཛུམ་པའི་ཨ་ནི་ག་རེ་ཟེར་རེད། ཨ་ནི་ཟླ་བ་ཤར། གདོང་དེ་འཛུམ་པའི་ཟླ་བ་ཨ་ནི་ཟླ་བ་བཞད། གཡོ་བའི་མིག་གི་བུང་བ་ཅན། དེ་འདྲའི་ལབ་པ་ཡིན་ན་མི་ལྡན་པའི་གཟུགས་ཅན་ཆགས་འགྲོ། གང་ཡིན་ཟེར་ན་ཟླ་བ་ལ་འབུ་བུང་བ་ལྡན་གྱི་མ་རེད་པ། ཟླ་བ་དང་འབུ་བུང་བ་གཉིས་འབྲེལ་བ་ཡོད་མ་རེད་པ། ད་འདི་གདོང་དེ་འཛུམ་པའི་མེ་ཏོག་འབར། གཡོ་བའི་མིག་ནི་བུང་བ་ཅན་ལབ་འོང་དུས་མེ་ཏོག་དེ་ལ་བུང་བ་ལྡན་པ་ཡིན་པ་ཡིན་ཙང་འདི་ལ་ལྡན་པའི་གཟུགས་ཅན་ཟེར་བྱས་ནས་ལྡན་མི་ལྡན་ཞེས་བཤད་པ་དེ་དཔེ་ཡི་ཁྱད་གཞི་ལ་ཁྱད་ཆོས་དེ་གས་དེ་ལྡན་མི་ལྡན་གང་ལ་ཐུག་ཟེར་འགྲོ་དགོས་རེད། དེ་གོ་དོན་དེ་དང་མཐུན་པ་བྱས་ནས་ངའི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་། ལུས་ཀྱི་འཁྲི་ཤིང་མཐོང་ཞིང་གུས་གྱུར་ཀྱང་། ཞུམ་མེད་སྙིང་སྟོབས་སྡོང་པོ་བརྟན་པོ་ཡིས། ཀུན་གྱི་གུས་བཀུར་ཡལ་འདབ་རབ་མཐུག་པའི། ཡབ་ཆེན་ལྗོན་པ་ཁྱོད་ལ་སུ་ཡང་འཁོར། ལབ་ཡོང་དུས་དེའི་ནང་ལོགས་ལ་ཁྱད་གཞི་འདྲ་པོ་དེ་ཡབ་ཆེན་རེད། ཡབ་ཆེན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ལྗོན་པའི་གཟུགས་སུ་བཀོད་པ་རེད། དེ་ལ་ཡོད་པའི་གི་ཁྱད་ཆོས་དེ་གུས་བཀུར་བྱེད་ཡ་དང་སྙིང་སྟོབས་དང་གཟུགས་པོ་ཡོངས་སུ་རྫོགས་པ་དེ་རིམ་པ་བཞིན་དུ་ལུས་ཀྱི་འཁྲི་ཤིང་དང་སྡོང་བུ་དང་ཡལ་འདབ་ཀྱི་གཟུགས་སུ་བཀོད་པ་གང་ཞིག་ལ་དེ་རྣམས་ཐམས་ཅད་ལོ་ལྗོན་པ་ལ་གཅིག་ལ་གཅིག་ལྡན་གྱི་ཚུལ་དུ་ཡོད་པ་ཡིན་ཙང་འདི་ལ་ཡི་མིང་ལ་ཡང་ལྡན་པའི་གཟུགས་ཅན་ཟེར་གྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་མི་ལྡན་པའི་གཟུགས་ཅན་རེད། མི་ལྡན་པའི་གཟུགས་ཅན་ནི་ད་གིན་དེའི་གི་ལོག་ཕྱོགས་དེ་རེད་པ། ལོག་ཕྱོགས་དེ་རེད། ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཡི་དངོས་པོ་རྣམས་ཕན་ཚུན་གཅིག་ལ་གཅིག་མི་ལྡན་པའམ་མི་འགྲོགས་པའི་གཟུགས་ཅན་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན། གདོང་འདི་འཛུམ་པའི་ཟླ་འོད་དང་། སྣུམ་པའི་མིག་ནི་ཨུཏྤལ་ཅན། ཟླ་འོད་ནི་ཨུཏྤལ་མི་ལྡན་པས་མི་ལྡན་ཞེས་པའི་གཟུགས་ཅན་ནོ་ལབ་འོང་དུས་མཛེས་མ་གཞོན་ནུ་མའི་གི་གདོང་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འཛུམ་པའི་ཟླ་འོད་ཀྱི་གཟུགས་སུ་བཀོད་པ་རེད། དེ་ལ་ཡོད་པའི་སྣུམ་པའི་མིག་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཨུཏྤ་ལ་གི་གཟུགས་སུ་བཀོད་པ་རེད། ཨུཏྤ་ལ་དང་ཟླ་འོད་གཉིས་འབྲེལ་བ་བཅད་ཡོད་མ་རེད། ལྡན་གྱི་ཡོད་མ་རེད། ལྡན་གྱི་མེད་པ་ཡིན་དུས་ཙམ་པ་ལ་དཔེ་ཅན་གྱི་ཁྱད་གཞི་དང་ཁྱད་ཆོས་ལ་ལྡན་གྱི་མེད་པ་ཡིན་དུས་འདིའི་མིང་ལ་ཡང་མི་ལྡན་པའི་གཟུགས་ཅན་དེ་ལབ་འགྲོ་རེད། གོ་དོན་དེ་དང་མཐུན་པ་བྱས་ནས་བདག་གིས་ཡབ་ཆེན་དམ་པ་ལ་བྲིས་བཞག་པའི་སྙན་ངག་གི་ནང་ལོགས་ལ་ཡང་། ལུས་ཀྱི་ལྗང་མྱུག་བོད་དུ་འབུས་ན་ཡང་། ཚེ་ཡི་འཇའ་འོད་ས་མཐའི་ཡུལ་ནས་བསྡུས། ལས་དབང་སྒྱུ་མའི་ལྟད་མོ་རབ་སྐྱོ་བའི། ཡབ་ཆེན་སེང་གེའི་བུ་ཁྱོད་ལྷག་པར་དྲན། ཟེར་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། འདིའི་ནང་ལོགས་ལ་ཁྱད་གཞི་ཅན་ཡབ་ཆེན་ཆགས་བསྡད་ཡོད་རེད། དེ་སེང་གེའི་བུ་ཡི་གཟུགས་སུ་བཀོད་པ་རེད། ལས་དབང་དེ་སྒྱུ་མའི་ལྟད་མོ་གི་གཟུགས་སུ་བཀོད་པ་རེད། མི་ཚེ་དེ་འཇའ་འོད་ཀྱི་གཟུགས་སུ་བཀོད་པ་རེད། ལུས་པོ་དེ་ལྗང་མྱུག་གི་གཟུགས་སུ་བཀོད་པ་རེད། དེ་འདྲའི་བྱས་ནས་རིམ་པ་བཞིན་དུ་ལྗང་མྱུག་དང་འཇའ་འོད་དང་སྒྱུ་མའི་ལྟད་མོ་དང་སེང་གེའི་བུ་རྣམས་རིམ་པ་བཞིན་དུ་གཅིག་ལ་གཅིག་ལྡན་གྱི་ཚུལ་དུ་མེད་པ་ཡིན་པ་ཡིན་ཙང་འདིའི་མིང་ལ་ག་རེ་བྱས་བསྡད་ཡོད་རེད་ཟེར་ན་མི་ལྡན་པའི་གཟུགས་ཅན་ཟེར་བྱས་ནས་ལྡན་མི་ལྡན་ཞེས་པ་དེ་དེ་གཉིས་བར་དེ་ལ། དཔེ་གི་ཁྱད་གཞི་དང་ཁྱད་ཆོས་དེ་གས་དེ་ཕན་ཚུན་འབྲེལ་བ་ཡོད་མེད་ལ་བལྟ་དགོས་རེད། དེ་གི་ཁྱད་གཞི་དེ་གས་དེ་གཅིག་གི་ལ་རྩ་བ་ལ་བཞག་གཅིག་གི་ཡལ་འདབ་ལ་བཞག་གཅིག་གི་ལོ་མ་ལ་བཞག་གཅིག་གི་སྡོང་པོ་ལ་བཞག་གཅིག་གི་ལྗོན་པ་ལ་བཞག་བཞག་ཡོད་ན་དེ་གས་ཚང་མ་ལོ་གཅིག་གུ་རུབ་འདྲ་བོ་ཟེར་དགོས་རེད་བ། སྡེ་ཚན་འདྲ་བོ་གཅིག་ཡིན་པ་ཡིན་ཙང་གཅིག་ལ་གཅིག་ལྡན་གྱི་ཚུལ་དུ་ཡོད་དེ་རེད། ཡང་མིན་ན་ཡིན་གཅིག་མིན་གཅིག་འདི་སྒང་ལ་ཡོད་མ་དགོས་པ་མ་ཡིན་པ་འབྲེལ་བ་ཡོད་དེ་ནས་འབྲི་དེ་ཡོད་རེད། དཔེར་ན་ཟླ་བ་དང་ཀུ་མུད་གཉིས་འབྲེལ་བ་ཡོད་རེད། ཉི་མ་དང་པད་མ་གཉིས་འབྲེལ་བ་ཡོད་རེད། དེ་འདྲས་ཀྱི་འཇིག་རྟེན་ཡོངས་གྲགས་ཀྱི་འབྲེལ་བ་ཙམ་ཅིག་ལ་ཡོད་པ་ཡིན་ན་ཡང་འགྲིག་གི་ཡོད་རེད། ད་འཇིག་རྟེན་ཡོངས་གྲགས་ལ་ལྗང་མྱུག་དང་འཇའ་འོད་གཉིས་འབྲེལ་བ་ཡོད་མ་རེད། སེང་གེའི་བུ་དང་སྒྱུ་མའི་ལྟད་མོ་གཉིས་འབྲེལ་བ་གང་ཡང་མེད་པ་ཡིན་ཙང་འདིའི་མིང་ལ་ཡང་མི་ལྡན་པའི་གཟུགས་ཅན་དུ་ལབ་ཀྱི་ཡོད་རེད། ལགས་སེ། དེའི་གཞུག་གུ་དེ་ བཅུ་པ་མི་མཉམ་པའི་གཟུགས་ཅན་ཟེར་ཡ་དེ་རེད། མི་མཉམ་པའི་གཟུགས་ཅན་ཟེར་ན་ག་འདྲས་ཅིག་ལ་ཟེར་གི་ཡོད་རེད་ཟེར་ན། དཔེ་ཅན་གྱི་ཡན་ལག་དང་ཡན་ལག་ཅན་རྣམས་དཔེའི་གཟུགས་སུ་གཅིག་གམ་འཕར་མ་བཀོད་ཅིང་། འགའ་ཞིག་གང་གི་ཡང་གཟུགས་སུ་མ་བཀོད་པའི་རྒྱན། ད་དེ་མི་མཉམ་པའི་གཟུགས་ཅན་ཟེར་ཡ་དེ་ཡང་གོ་ལ་ཡང་དེ་ལ་མི་མཉམ་པ་ཞེས་པ་དེ་ག་རེ་མི་མཉམ་པ་ཟེར་གི་ཡོད་རེད་ཟེར་དུས། དཔེ་ཅན་དེ་གི་ཡན་ལག་དང་ཡན་ལག་ཅན་ཁ་ཤས་དཔེའི་གཟུགས་སུ་བཀོད། ཁ་ཤས་དཔེའི་གཟུགས་སུ་བཀོད་པ་མ་ཟད་གཟུགས་སུ་ཉིས་བརྩེགས་བྱས་ནས་བཀོད། འཕར་མ་བྱས་ནས་བཀོད། འགའ་ཞིག་གང་གི་ཡང་གཟུགས་སུ་མ་བཀོད་པ་བྱས། འོ་དེ་འདྲས་ཅིག་ལ་ཡ་མི་མཉམ་པའི་གཟུགས་ཅན་ཟེར་གི་ཡོད་རེད། དེ་སྟོན་པར་བྱེད་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ་ཡ། སྨྱོས་པའི་ཁུ་ཚུར་རབ་དམར་ཅིང་། རེད་བ། སྨིན་མའི་འཁྲི་ཤིང་གར་བྱེད་པ། ཁྱོད་གདོང་ཟླ་བའི་ཡིད་སྲུབས་ཀྱིས། ཨ་ནི་འཇིག་རྟེན་གསུམ་པོ་གཞོམ་པར་ནུས་ལབ་ཡོང་དུས། དེ་དུས་སྐབས་ལ་དཔེ་ཅན་ག་རེ་ག་རེ་རེད་ཟེར་ན། ཁུ་ཚུར་དང་གཅིག་སྨིན་མ་དང་གཉིས། གདོང་པ་དང་གསུམ་དེ་རེད། དཔེ་ཅན་དེ་རེད། དེའི་ནང་ལོགས་ནས་ཡང་སྨྱོས་པའི་ཁུ་ཚུར་དེ་དཔེ་གང་གིས་ཀྱང་གཟུགས་སུ་མ་བཀོད་པ་བྱས་པ་རེད། ཨ་ནི་དེའི་གཞུག་གུ་དེ་ལ་དཔེ་ཅན་དེ་སྨིན་མ་རེད། སྨིན་མ་དེ་དཔེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། འཁྲི་ཤིང་གི་གཟུགས་སུ་བཀོད་པ་རེད། འཁྲི་ཤིང་དེ་ཡང་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། གར་བྱེད་པའི་གཟུགས་སུ་བཀོད་པ་རེད། ད་ག་ནང་བཞིན་གྱི་གདོང་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ཟླ་བའི་གཟུགས་སུ་བཀོད་པ་རེད། ཟླ་བ་དེ་ཡིད་སྲུབས་བདུད་དགའ་རབ་དབང་ཕྱུག་གི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་འགའ་ཞིག་གཟུགས་སུ་མ་བཀོད་ལ། འགའ་ཞིག་གཟུགས་ཅན་འཕར་མ་གཟུགས་སུ་འཕར་མའམ་ཉིས་བརྩེགས་བྱས་ནས་བཀོད་བཞག་པ་ཡིན་པ་ཡིན་ཙང་། འདི་བཀོད་སྟངས་དེ་མི་མཉམ་པ་ཡིན་པ་ཡིན་ཙང་མི་མཉམ་པའི་གཟུགས་ཅན་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་ངས་ཡབ་ཆེན་དམ་པ་ལ་བྲིས་བཞག་པའི་དཔེ་བརྗོད་ཀྱི་ནང་ལོགས་ལ་ཡ། བདག་ལ་བརྩེ་བའི་ཞེན་པ་དམ་པོ་དང་། ལྷག་བསམ་གངས་ཀྱི་དུང་ཟླ་དཀར་པོའི་འོག་ཐ་ཚོའི་དར་དཀར་འཇམ་པོའི་རབ་བཅིངས་པའི། ཡབ་ཆེན་ཁྱོད་འདྲ་གང་དུ་ཡོད་མ་ཡིན། འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། དང་པོ། ཡབ་ཆེན་དེ་དཔེ་གང་གིས་ཀྱང་གཟུགས་སུ་མ་བཀོད་པ་བྱས། ཡབ་ཆེན་དེ་ལ་ཡོད་པའི་གི་ཨ་ནི་ཐབས་དང་། དེ་ལ་ཡོད་པའི་གི་ལྷག་བསམ་དང་། དེ་ལ་ཡོད་པའི་གི་བརྩེ་བ་དང་བརྩེ་ཞེན་དང་བྱམས་སྐྱོང་དེ་གས་དེ་རིམ་པ་བཞིན་དུ་བརྩེ་བ་དང་ཞེན་པ་དེ་གང་གིས་ཀྱང་གཟུགས་སུ་མ་བཀོད་པ་དང་། ལྷག་བསམ་དེ་གང་གི་གཟུགས་སུ་བཀོད། གང་དེ་དུང་ཟླ་དཀར་པོའི་གཟུགས་སུ་བཀོད་པ་ཡིན་པ་ཡིན་ཙང་གཟུགས་ཅན་འཕར་མ་བཀོད་པ་དང་། ཐབས་ཚུལ་དེ་སྤུ་གུ་སྐྱོང་མཁས་པའི་གི་ཐབས་ཚུལ་དེ་དར་དཀར་འཇམ་པོའི་གཟུགས་སུ་བཀོད་པ་བྱས་ནས། མདོར་བསྡུས་པ་ཡིན་ན། དང་པོ། བརྩེ་བ་དེ་གང་གིས་ཀྱང་གཟུགས་སུ་མ་བཀོད་པ་དང་། ལྷག་བསམ་དེ་གང་གི་གཟུགས་སུ་བཀོད། གང་དེ་ཨ་ནི་དུང་ཟླ་གི་གཟུགས་སུ་བཀོད་པ་དང་། འཕར་མ་བཀོད་པ། ཐབས་ཚུལ་དེ་དར་དཀར་འཇམ་པོའི་གི་གཟུགས་སུ་བཀོད་པ་ཡིན་པ་ཡིན་ཙང་། འགའ་ཞིག་གཟུགས་སུ་མ་བཀོད་ལ། འགའ་ཞིག་གཟུགས་སུ་གཅིག་ཙམ་བཀོད་པ། ཁ་ཤས་གཟུགས་སུ་ཉིས་བརྩེགས་བྱས་ནས་བཀོད་པ་ཡིན་པ་ཡིན་ཙང་། འདི་ལ་ཡང་མི་མཉམ་པའི་གཟུགས་ཅན་ཟེར་དགོས་པ་རེད། ལགས་སེ། ད་11པ་ཁྱད་པར་དང་བཅས་པའི་གཟུགས་ཅན་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ན། དཔེ་ཅན་གྱི་ཆ་ཤས་དམན་པ་ཞིག་དཔེ་ཁྱད་པར་བ་ཞིག་གི་གཟུགས་སུ་བཀོད་ནས། དེ་ལས་བྱེད་ལས་ཁྱད་པར་བ་ཞིག་བྱུང་བ་སྟོན་པའི་རྒྱན། དེ་ཟེར་དགོས་པ་རེད། དེ་སྙན་ངག་རྩ་བ་ན་ད་དོན་དག་ག་འདྲ་འདྲ་ཅིག་ལ་ཟེར་དགོས་པ་རེད་ཟེར་ན། དཔེ་ཅན་དེ་གི་ཆ་ཤས་དམན་པ་གཅིག་དེ། དཔེ་ཁྱད་པར་བ་ཅིག་གི་གཟུགས་སུ་བཀོད་པ། དཔེར་ན་ང་ཚོ་དཔེ་ཅན་གྱི་ཁྱེད་རང་གི་གཅིན་པ་གི་བདུད་རྩི་དེ་ལ་བཤད་ན། གཅིན་པ་དེ་ང་ཚོ་གི་ད་ཆ་ཤས་དམན་པ་འདྲ་བོ་ཅིག་རེད་བ། ཆ་ཤས་དམན་པ་འདྲ་བོ་ཅིག་གཅིན་པ་དེ་རེད་དེ། དེ་དཔེ་ཡག་ག་ཨ་ནི་དཔེ་བདུད་རྩི་གི་གཟུགས་སུ་བཀོད་ཡ་དང་། ཁྱེད་རང་གི་རྐང་པའི་གི་ད་ག་རེ་ཟེར་དགོས་རེད། མེ་ཏོག་དེ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། རྐང་པ་དེ་ལུས་པོའི་ཆ་ཤས་དམན་པ་རེད་དེ། དཔེ་མེ་ཏོག་གི་གཟུགས་སུ་བཀོད་པ་འདྲ་བོ། འོ་དེ་འདྲའི་ཅིག་ལ་ཡ་ཁྱད་པར་དང་བཅས་པའི་གཟུགས་ཅན་ཟེར་གྱི་ཡོད་རེད། དེ་དོན་དག་དེ་རེད། ད་སྙན་ངག་རྩ་བ་དེ་ལ་དཔེ་འགྲེལ་བཤད་ཉག་ར་ཉོག་ར་ཞེ་པོ་ཞིག་རྒྱག་དགོས་པ་རེད། གང་ལྟར་ངས་མདོར་བསྡུས་ཤིག་མར་རྒྱབ་ཀྱི་ཡིན། འཕྲོག་བྱེད་རྐང་པ་ཛ་ཧུ་ནི། བུ་མོའི་ཆུ་སྐུད་རྩེ་ལ་བཏགས། ལྷ་མིན་དོགས་མེད་ལྷ་དགའ་བའི། དགའ་སྟོན་རྒྱལ་མཚན་རྒྱས་གྱུར་ཅིག་ལབ་ཡོད་རེད། དེའི་སྐབས་ལ་ཡ་དཔེ་ཅན་དེ་ག་རེ་རེད། དཔེ་ག་རེ་རེད། དང་པོ་དེ་ངོས་འཛིན་བྱེད་ཐུབ་པ་བྱེད་དགོས་རེད། དེའི་སྐབས་ལ་ཡ་དཔེ་ཅན་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཕྲོག་བྱེད་ཀྱི་རྐང་པ་ཆགས་བསྡད་རེད། འཕྲོག་བྱེད་ཟེར་ན་ཨ་ནི་ག་རེ་ཟེར་དགོས་རེད། ལྷ་ཁྱབ་འཇུག་ལ་ཟེར་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། ཁྱབ་འཇུག་གི་རྐང་པ་དེ་དཔེ་ཅན་རེད། དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། རྒྱལ་མཚན་གྱི་ཏོག་གི་གཟུགས་སུ་བཀོད་པ་རེད། མི་མངོན་པའི་ཚུལ་གྱིས་བཀོད་པ་རེད། ཨ་ནི་དེའི་གི་རྐང་པ་དེ་ཨ་ནི་དེ་ཁྱབ་འཇུག་གི་རྐང་པ་འཁྲུད་པར་བྱེད་པའི་གི་ཆུ། ཛ་ཧུ་ནའི་བུ་མོ། ཛ་ཧུ་ནའི་བུ་མོ་ཞེས་པ་དེ་ནི་ཆུ་མོ་གངྒཱ་རེད། ཆུ་མོ་གངྒཱ་དེ་རེད། ཆུ་མོ་གངྒཱ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ཆུ་སྐུད་ཟེར་ན་ཡང་འདྲ་འདུག་རྒྱལ་མཚན་གྱི་ཤམ་བུའི་གི་གཟུགས་སུ་བཀོད་པ་རེད། འོ་འདི་འདྲས་བྱས་ནས་བཀོད་ཡོད་དུས་ཙམ་པ་ལ། ཨ་ནི་དེ་འདྲའི་གི་ད་ཨ་ནི་ལྷ་ཁྱབ་འཇུག་གིས་ལྷ་མ་ཡིན་གྱི་རྒྱལ་པོ་རྣམས་ཚར་བཅད། ལྷ་མ་ཡིན་གྱི་ཨ་ནི་དཔུང་དང་བཅས་པ་ཚར་བཅད་པ་དེ་ལ་ཨ་ནི་ལྷ་རྣམས་དཔེ་དེ་ཤིན་ཏུ་དགའ་བ་དང་། ལྷ་མ་ཡིན་རྣམས་ཡང་བསྐྱར་དཔུང་འཇུག་བྱས་ཡོད་བསམ་པའི་གི་དོགས་པ་མེད་པ་བྱས་ནས་གནས་ཡོད་པ་ཅིག་ལ་ཡ། སྐབས་དེ་དུས་ཙམ་པ་ལ་ཨ་ནི་དཔེ་དེ་ལྷ་རྣམས་ཀྱིས་ཨ་ནི་ལྷ་ཁྱབ་འཇུག་ལ་ཡ། ཁོ་རང་གི་རྐང་པ་བཀྲུ་བར་བྱེད་པའི་གི་ཆེད་དུ་ཨ་ནི་ལྷ་ཡི་ཨ་ནི་བུ་མོ་ཨ་ནི་ལྷ་མོ་གངྒཱ་མ། ཆུ་མོ་གངྒཱ་དེ་ད་རྔན་པའི་གི་ཚུལ་དུ་སྤྲད་པ་རེད་བ། ད་དེ་རྐང་པ་བཀྲུས་བསྡད་པའི་གི་སྐབས་དེ་ལ་སྦྱར་བཞག་པའི་དཔེ་བརྗོད་དེ་གི་ནང་ལོགས་ལ་ཡ། ཨ་ནི་དཔེ་དེ་ལྷ་ཁྱབ་འཇུག་གི་རྐང་པ་དེ་ཆུ་མོ་གངྒཱའི་གི་ནང་ལོགས་ལ་ཡ་བཅུག་བཞག་པ་དེ་དཔེ་ག་འདྲས་ཅིག་ལ་སྦྱར་བཞག་ཡོད་རེད་ཟེར་ན། ཨ་ནི་ཆུ་མོ་གངྒཱ་དེ་ཤམ་བུ་གི་གཟུགས་སུ་བཀོད། ཨ་ནི་དེའི་ནང་ལོགས་ལ་ཡར་བཅུག་བཞག་པའི་རྐང་པ་དེ་དེའི་སྒང་དུ་བ་ལ་ཡར་འདུག་ཟེར་ནས་བཅུག་བཞག་པའི་རྐང་པ་དེ་འཕྲོག་བྱེད་ཀྱི་རྐང་པ་དེ་ཨ་ནི་རྒྱལ་མཚན་གྱི་ཏོག་གི་གཟུགས་སུ་བཀོད་ནས་དེ་འདྲ་བའི་རྒྱལ་མཚན་དེ་རྒྱལ་གྱུར་ཅིག། འོ་འདུག་སེ་བྱས་ནས་ལབ་པ་ཡིན་དུས་འདིའི་ནང་ལོགས་ལ་ཁྱབ་འཇུག་གི་རྐང་པའི་གི་ཆ་ཤས་དམན་པ་རྐང་པ་དེ་ད་ལུས་པོའི་གི་ཆ་ཤས་དམན་པ་རྐང་པ་དེ་ཉིད་དཔེ་མཆོག་ཏུ་གྱུར་པ་ཏོག་གི་གཟུགས་སུ་བཀོད་པ་ཡིན་པ་ཡིན་ཙང་འདི་ལ་ཁྱད་པར་དང་བཅས་པའི་གཟུགས་ཅན་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དཔེ་བརྗོད་ཀྱི་ནང་ལོགས་ལ། ཁྲོ་དང་བརྩེ་བ་ལྷན་དུ་འདྲེས་གྱུར་པའི། མཆོད་ཁང་ལྷ་ཡི་ཕྱག་ཟུང་འཇམ་པོ་ཡིས། བདག་ལ་མཚམས་རེ་གདུང་བའི་ན་ཟུག་ནི། ད་ལྟ་འདོད་པ་ཆོས་ཀྱང་རྙེད་ནུས་མིན། ལབ་འོང་དུས། ཨ་ནི་བདག་གི་ཡ་ཆེན་དང་ཁོང་ཁྲོ་དང་བརྩེ་བ་ལྷན་དུ་འདྲེས་པ་ལ་བརྟེན་ནས་བྱུང་བཞག་པའི། ཁྱེད་རང་གང་མཚམས་མཚམས་ང་ལ་ཉེས་རྡུང་བཏང་ནས་ལག་པ་གིས་གཞུས་རྐང་པས་གཞུས་ནས་རྐང་པས་གཞུས་ཡོང་དུས་ཙམ་པ་ལ་དེ་འདྲ་བའི་གི་རྐང་པ་དེ་ཉིད་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ལྷ་ཡི་ཕྱག་ཟུང་གི་གཟུགས་སུ་བཀོད་ནས་དེ་འདྲ་བའི་གི་ལྷ་ཡི། ཁྱེད་རང་གི་རྐང་པ་ལྷ་ཡི་ཕྱག་ཟུང་དང་འདྲ་བ་དེ་ཡིས་ང་ལ་ཡང་སེ་ཡང་སེ་གཞུས་ན་བསམ་གྱི་འདུག། དེ་རེད། དེའི་གཞུག་གུ་དེ་ལ་12པ་འགལ་བའི་གཟུགས་ཅན་ཟེར་དེ་རེད། འགལ་བའི་གཟུགས་ཅན་ཟེར་ནི་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་ལབ་པ་ཡིན་ན། དཔེ་ཅན་གྱི་དངོས་པོ་འགའ་ཞིག་གང་ཞིག་གཟུགས་སུ་བཀོད་པའི་དཔེ་དེ་གི་རང་གི་ཁྱད་ཆོས་དང་བྱེད་ལས་རྣམས་འགལ་བ་ཅན་དུ་སྟོན་པའི་རྒྱན། ད་འདི་སྙན་ངག་ནང་ལོགས་ལ་ཕར་ལབ་བཞག་ན། འདི་ཚིག་དཔེ་བརྗོད་ཀྱི་ནང་ལོགས་ལ་ལབ་བཞག་ན། པདྨ་རྣམས་ནི་མི་ཟུམ་ཞིང་། ནམ་མཁའ་ལ་ཡང་མི་འགྲོ་བ། ཁྱོད་གདོང་ཟླ་བས་བདག་གི་ནི། ཨ་ནི་ཁྱོད་གདོང་ཟླ་བས་བདག་གི་ནི། བསོད་ནམས་འཕྲོག་པ་ཉིད་དུ་ལྟ། ལབ་འོང་དུས་ཙམ་པ་ལ་དཔེ་ཅན་དེ་ག་རེ་རེད་ཟེར་ན་མཛེས་མ་གཞོན་ནུ་མའི་གདོང་པ་དེ་རེད། དེ་དཔེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་དཔེ་ཟླ་བའི་གཟུགས་སུ་བཀོད་པ་རེད། ཟླ་བ་ཡིན་ན་ག་འདྲས་ཅིག་ཡིན་དགོས་ཀྱི་རེད་ཟེར་ན་པདྨ་ཟླ་བ་ཤར་འོང་དུས་པདྨ་ན་ཁ་ཟུམ་འགྲོ་དགོས་པ་རེད། ནམ་མཁའ་ལ་འགྲོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁྱེད་རང་གི་གདོང་པའི་གི་ཟླ་བ་དེས་གདོང་པའི་གི་ཟླ་བ་དེ་པདྨ་ཤར་ཡོང་དུས་པདྨ་དེ་ཚོ་ཡང་ཟུམ་གྱི་མི་འདུག། ནམ་མཁའ་ལ་ཡང་འགྲོ་གི་མི་འདུག། ཡིན་ན་ཡང་ཁྱེད་རང་གི་གདོང་པའི་གི་ཟླ་བ་དེ་གིས་ངེད་ཀྱི་སྲོག་འདི་འཕྲོག་འགྲོ་གི་འདུག་ལབ་ཡོང་དུས་ཙམ་པ་ལ། ཟླ་བ་དེ་ཤར་ཡོང་དུས་དངོས་གནས་བྱས་ན་གདོང་བ་སེལ་འགྲོ་གི་ཡོད་རེད་དེ། ཁྱེད་རང་གི་གདོང་པའི་གི་ཟླ་བ་དེ་ཤར་ཡོང་དུས་ངའི་སྲོག་འཕྲོག་འགྲོ་གི་འདུག་ལབ་ཡོང་དུས་ཙམ་པ་ལ་ངའི་ཡིད་དབང་འཕྲོག་འགྲོ་གི་འདུག། ཡིད་ཀྱི་བརྟན་པ་འཕྲོག་འགྲོ་གི་འདུག་ལབ་འོང་དུས། དཔེ་ཅན་དཔེ་ཟླ་བའི་གི་གཟུགས་སུ་བཀོད་པ་དེ་གི་ཟླ་བའི་གི་ཁྱད་ཆོས་དེ་རྣམས་མི་ལྡན་པ་ཡིན་པ་ཡིན་ཙང་ཟླ་བའི་གི་ཁྱད་ཆོས་དེ་དང་འགལ་བ་ཡིན་པ་ཡིན་ཙང་འདི་ལ་འགལ་བའི་གཟུགས་ཅན་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་། རྩེ་མོ་ཨ་སྔོན་དགུང་ལ་མ་ཟུག་ཅིང་། བལྟས་ན་བརྗིད་པའི་ཉམས་ཀྱིས་མ་སྤུད་པའི། བདག་གི་ཡབ་ཆེན་གངས་དཀར་རི་བོ་ལས། ཕུགས་བསམ་འཚོལ་བའི་ལམ་བུ་བདག་ལ་རྙེད། ལབ་འོང་དུས། བདག་གི་ཡབ་ཆེན་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་གངས་དཀར་རི་བོའི་གཟུགས་སུ་བཀོད་པ་རེད། གངས་དཀར་རི་བོ་ཡིན་ན་རྩེ་མོ་དགུང་ལ་ཟུག་དགོས་རེད། བལྟས་ན་བརྗིད་ཉམས་དགོས་རེད། དེ་འདྲའི་མེད་དེ་ངེད་ཀྱི་བདག་གི་ཡབ་ཆེན་དམ་པ་དེ་གིས་ཨ་ནི་བས་ད་ང་ལ་ཕུགས་བསམ་གྱི་ལམ་ཁ་འཚོལ་ཡ་དེ་གནང་སོང་དེ་རེད། ད་13པ་རྒྱུ་ཡི་གཟུགས་ཅན་ཟེར་མཁན་དེ་རེད། 13པ་རྒྱུ་ཡི་གཟུགས་ཅན་ཟེར་མཁན་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ཟེར་ན། རྒྱུ་མཚན་ནམ་གཏན་ཚིགས་ཤིག་གང་ཞིག་ལ་བརྟེན་ནས་དཔེ་ཅན་དེ་ཉིད་དཔེ་ཡི་གཟུགས་སུ་བཀོད་པ། རྒྱུ་ཡི་དཔེ་དང་འདྲ་པོ་ཡོད་རེད། རྒྱུ་ཡི་དཔེ་ཟེར་ན་རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་ཅན་དེ་ཉིད་དཔེ་དང་འདྲ་བར་བསྟན་པ། རྒྱུ་ཡི་གཟུགས་ཅན་ཟེར་ན་རྒྱུ་མཚན་གང་ཞིག་ལ་བརྟེན་ནས་དཔེ་ཅན་དེ་ཉིད་དཔེ་ཡི་གཟུགས་སུ་བཀོད་པ་ཅིག་ལ་ཟེར་གྱི་ཡོད་རེད། དཔེར་ན་རྒྱལ་པོ་ཁྱེད་རང་མཁྱེན་རབ་ཤིན་ཏུ་ཟབ་པ་ཡིན་ཙང་རྒྱ་མཚོ་རེད་ཤག། རྒྱལ་པོ་ཁྱེད་རང་མི་གཤིས་བརླིང་བ་ཡིན་པ་ཡིན་ཙང་རི་བོ་རེད་ཤག། རྒྱལ་པོ་ཁྱེད་རང་གི་འཇིག་རྟེན་ནང་ལ་འདོད་པ་རྣམས་སྟེར་བར་བྱ་བའི་ཆ་ནས་དཔག་བསམ་གྱི་རྐང་འཐུང་རེད་ཤག། དཔག་བསམ་གྱི་ལྗོན་ཤིང་རེད་ཤག་ལབ་འོང་དུས། རྒྱ་མཚོ་ཡིན་པ་དང་རི་བོ་ཡིན་པ་དང་དཔག་བསམ་གྱི་རྐང་འཐུང་ཡིན་པ་དེ་གས་དེ་ལ་རིམ་པ་བཞིན་དུ་རྒྱུ་མཚན་ཟབ་པ་དང་བརླིང་བ་དང་འདོད་པ་སྟེར་བ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔེ་ཅན་དེ་གས་དེ་དཔེ་ཡི་གཟུགས་སུ་བཀོད་པ་ཡིན་ཙང་རྒྱུ་ཡི་གཟུགས་ཅན་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དཔེ་བརྗོད་ཀྱི་ནང་ལོགས་ལ། ཡབ་ཆེན་དམ་པ་ཁྱེད་རང་གི་ཆོས་སེམས་དཀར་བའི་དུང་གི་ཟླ་བ་དེ་རང་ཚུགས་བརྟན་པའི་ཇོ་མོ་གླང་རི་དང་། ཨ་ནི། མཐུན་ལམ་སྟོན་པའི་མ་སྨད་ཚངས་པ་དེ་གཞན་ཕན་ཆེ་བའི་སེམས་དཔའ་ཆེན་པོའོ་ལབ་འོང་དུས། བྱང་སེམས་སེམས་པ་དཀར་བའི་ཆ་ནས་དུང་གི་ཟླ་བ། རང་ཚུགས་བརྟན་པའི་ཆ་ནས་ཇོ་མོ་གླང་མ། མཐུན་ལམ་སྟོན་པའི་ཆ་ནས་མ་སྨད་ཚངས་པ། གཞན་ཕན་ཆེ་བའི་ཆ་ནས་བྱང་ཆུབ་སེམས་དཔའ་རེད་ཤག་དེ་ལབ་རེད། དེ་ནས་དེའི་གཞུག་གུ་དེ་ལ་14པ་སྦྱར་བའི་དཔེ་ཟེར་དེ་རེད། སྦྱར་བའི་དཔེ་ཟེར་ག་སོ་རེད། སྦྱར་བའི་གཟུགས་ཅན་ཟེར་རེད། སྦྱར་བའི་གཟུགས་ཅན་ཟེར་དུས་ཙམ་པ་ལ་སྔས་མར་སྦྱར་བའི་དཔེ་བཤད་པ་དང་འདྲ་བ་བྱས་ནས་ཁྱད་གཞི་དཔེ་དཔེ་ཅན་གཉིས་ལ་ཨ་ནི་ཁྱད་ཆོས་རྣམས་སྒྲ་དོན་ཅི་རིགས་ཀྱི་སྒོ་ནས་སྦྱར་ཡ་ཡོད་པ་ཅིག་ཟེར་གྱི་ཡོད་རེད། ད་འདི་ཡི་ནང་ལོགས་ལ་སྔ་མ་ཡིན་ན་དེ་དང་འདྲ་བ་རེད་ཤག་ཨ་ནི་ཟེར་ཡ་གི་ཐོག་ནས་ཨ་ནི་སྦྱར་བའི་ཨ་ནི་སྒྲ་གཅིག་སྦྱར་ཡ་ཡོད་རེད་པ། འདི་ཡི་ནང་ལོགས་ལ་དེ་དང་འདྲ་བ་རེད་ཤག་མ་ཡིན་པ་དེ་ལ་གཟུགས་སུ་བཀོད་པའི་སྟེང་ནས་ཡང་སྦྱར་ཡ་རེད། གང་ཅི་སྔར་བཤད་བཞག་པའི་སྦྱར་བའི་དཔེ་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། གྲོགས་མོ་ཁྱོད་ཀྱི་གདོང་པ་ནི། ར་ས་ཧ་ཛའི་ཉེས་སྤྱོད་ཡོད། དྲི་ཞིམ་བུང་བའི་དོན་གཉེར་ཡོད། ཞེས་པ་སྦྱར་བའི་གཟུགས་ཅན་ནོ། ལབ་འོང་དུས་འདི་སྐབས་ལ་དཔེ་ཅན་དེ་གྲོགས་མོ་གི་ཁྱེད་རང་གི་གདོང་པ་དེ་རེད། དཔེ་དེ་ག་རེ་རེད་ཟེར་ན་པད་མ་རེད། འོ་ཡ། དེ་འདྲའི་གི་གྲོགས་མོ་ཁྱེད་རང་གི་གདོང་གི་པད་མ་དེ་ལབ་རེད། ར་ས་ཧང་ཙའི་ཉེས་སྤྱོད་ཡུལ་ཞེས་པའི་ར་ས་ཧང་ཙ་དེ་ལ་གོ་རྒྱུ་གཉིས་ཡོད་པ་འདྲ། ར་ས་ཧང་ཙ་དེ་གི་གོ་རྒྱུ་གཅིག་དེ་ག་རེ་རེད་ཤག་ཟེར་དུས་ཙམ་པ་ལ་ངང་པའི་རྒྱལ་པོ་ལ་གོ་གི་ཡོད་པ་འདྲ། ར་ས་ཧང་ཙ་ཞེས་པ་གི་གོ་རྒྱུ་གཅིག་གཞན་པ་དེ་ག་རེ་རེད་ཟེར་ན་མི་ཡི་རྒྱལ་པོ་ལ་གོ་གི་ཡོད་པ་འདྲ། དེ་འདྲ་ཡིན་པ་ཡིན་དུས་ཁྱེད་རང་གི་མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་དེ་སྒང་ལ་ར་ས་ཧང་ཙའི་ཉེས་སྤྱོད་ཡུལ་ཟེར་དུས་ར་ས་ཧང་ཙ་དེ་མི་ཡི་རྒྱལ་པོ་ལ་གོ། ཨ་ནི་ཁྱེད་རང་གི་གདོང་པའི་གི་པད་མ་དེ་ཟེར་ཡ་གི་པད་མ་དེ་ར་ས་ཧང་ཙའི་ཉེས་སྤྱོད་ཡུལ་ཟེར་ཡ་གི་དཔེ་སྒང་ལ་སྦྱར་ཡོང་དུས་ར་ས་ཧང་ཙ་དེ་ངང་པའི་རྒྱལ་པོ་ལ་སྦྱར་བའི་སྟེང་ནས་དུས་ཅི་ནས་སྦྱར་ཡོང་དུས་དེ་ལ་སྒྲ་སྦྱར་བ་ཟེར་ལབ་རེད། དྲི་ཞིམ་བུང་བའི་དོན་གཉེར་ཡུལ་ཟེར་ཡ་དེ་གི་དོན་སྦྱར་བ་རེད། དོན་སྦྱར་བ་ག་རེ་ཟེར་ན་ཁྱེད་རང་གི་གདོང་པའི་གི་སྒང་ལ་ཡོད་པའི་དྲི་མ་ཞིམ་པོ་ཅིག་ཁ་ཡོད་པ་དེ་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། རྒྱལ་པོ་རྣམས་དང་དེ་ལ་འདོད་ཅིང་སྲེད་པའི་གང་ཟག་རྣམས་ཀྱིས་ཨ་ནི་དོན་དུ་གཉེར་བར་འོས་པ་ནང་བཞིན་ཡོད་པ་དང་དེ་ལ་སྦྱར། ཨ་ནི་དཔེ་མེ་ཏོག་པད་མ་ལ་སྦྱར་བ་དེ་ཡི་ཚེ་ན་བུང་བ་རྣམས་ཀྱིས་དྲི་ཞིམ་པོ་དེ་ཁ་ཡོང་དུས་ཙམ་པ་ལ་དེ་དོན་དུ་གཉེར་བ་ལ་སྦྱར་ནས་གང་ཅི་སྒྲ་དང་དོན་ཅི་རིགས་ཀྱི་སྒོ་ནས་སྦྱར་བ་ཡིན་པ་ཡིན་ཙང་འདི་ལ་སྦྱར་བའི་དཔེ་དེ་རེད། སྦྱར་བའི་གཟུགས་ཅན་དེ་རེད། ད་འདི་གོ་དོན་དེ་དང་མཐུན་པ་བྱས་ནས་ངའི་དཔེ་བརྗོད་ཀྱི་ནང་ལོགས་ལ། བདག་གི་ཡབ་ཆེན་མཁའ་ལྡིང་དབང་པོ་ཡིས། སྙིང་རྗེ་སྟོང་ཕྲག་འདུས་པའི་ཚོགས་ཆེན་ལ། འཇིགས་པའི་སྣང་བ་བྲལ་བའི་འདུ་བྱེད་ཀྱིས། ཡང་ནས་ཡང་དུ་བསྐོར་ཞིང་བསྐྱོད་པར་བྱེད། ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། བདག་གི་ཡབ་ཆེན་ལ་འདི་ལ་སྦྱར་ཡོང་དུས་སྙིང་རྗེ་ཟེར་མཁན་དེ་དགེ་སློང་ལ་སྦྱར། མཁའ་ལྡིང་དབང་པོ་ཟེར་མཁན་དེ་སྒང་ལ་སྦྱར་ཡོང་དུས་ཙམ་པ་ལ་སྙིང་རྗེ་ཟེར་མཁན་དེ་བྱ་ལ་སྦྱར། མདོར་བསྡུས་ན་སྙིང་རྗེ་ཞེས་པ་དེ་དགེ་སློང་ལ་ཡང་གོ་ཡ་ཅིག་ཡོད་རེད་ལ། བྱ་ལ་ཡང་གོ་ཡ་ཅིག་ཡོད་པ་ཡིན་དུས་བདག་གི་ཡབ་ཆེན་ལ་སྦྱར་ཡོང་དུས་རྦད་དེ་གྲྭ་པ་སྟོང་ཕྲག་མང་པོ་འདུས་ས་དེ་ལ་ཨ་ནི་རྦད་དེ་སྐོར་ར་ཕེབས་ཀྱི་འདུག་ཟེར་ཡ་དེ་རེད། ཨ་ནི་སྙིང་རྗེ་ཨ་ནི་ག་རེ་ཟེར་དགོས་རེད། མཁའ་ལྡིང་དབང་པོ་ལ་སྦྱར་ཡོང་དུས་ཙམ་པ་ལ་སྙིང་རྗེ་དེ་ཨ་ནི་རྦད་དེ་བྱ་ལ་སྦྱར་ནས་བྱ་སྟོང་ཕྲག་མང་པོ་འདུས་ས་དེ་ལ་ཨ་ནི་ལྡིང་སྐོར་རྒྱབ་ཀྱི་འདུག་ཟེར་ལབ་ཡོང་དུས་དེ་ལ་སྦྱར་བའི་གཟུགས་ཅན་ཆགས་ཀྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་15་པ་དཔེ་ཡི་གཟུགས་ཅན་ཟེར་རེད། དཔེ་ཡི་གཟུགས་ཅན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཕལ་པ་གཟུགས་སུ་བཀོད་པའི་དཔེ་དང་གཙོ་བོ་དཔེ་ཡི་དངོས་པོ་གཉིས་མཚུངས་པ་སྟོན་པའི་རྒྱན། ད་འདི་ག་འདྲ་རེད་ཟེར་ན། དང་པོ་དཔེ་ཅན་དེ་ཉིད་དཔེ་ཡི་གཟུགས་སུ་བཀོད་ནས་མཐར། དཔེ་ཅན་དེ་ཉིད་དཔེ་ཡི་གཟུགས་སུ་བཀོད་པ་ད་ག་རང་ཡང་དཔེ་དེ་དང་མཚུངས་ཀྱི་འདུག་ལབ་ཡ་དེ་རེད། དེ་ལ་དཔེ་ཡི་གཟུགས་ཅན་ཟེར། གཟུགས་ཅན་གྱི་ནང་ལོགས་ལ་ཡང་ཨ་ནི་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ས་གཅིག་རང་གཅིག་ཡོད་རེད། ད་འདི་འདི་རེད་ཀྱི་འདུག་ཨ། དེ་རེད། སྨྱོས་པའི་ཀུན་ཏུ་སྨྲ་བ་ཡིས། བཀབ་པ་བཞིན་གྱི་ཟླ་བ་འདི། འཆར་ཀའི་སྨྲ་བ་ཕུན་ཚོགས་པས། ཟླ་བ་ལ་ནི་རབ་ཏུ་འགྲན། དེ་རེད། དེའི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་ན། ཆགས་པའི་གི་ཀུན་ནས་དམར་བསྡད་པའི་ཨ་ནི་རྦད་དེ་ཀུན་ནས་དམར་བསྡད་པའི་མཛེས་མ་གཞོན་ནུ་མ་དེ་གི་བཞིན་དེ་བཞིན་རས་དེ་དཔེ་ཅན་རེད། དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་དཔེ་ཟླ་བའི་གཟུགས་སུ་བཀོད་པ་ཡིན་ཙང་ནི་གདོང་པའི་གི་ཟླ་བ་དེ་ཞལ་རས་ཟླ་བ་དེ་ཡིན། ཞལ་རས་ཟླ་བ་དེ་ཡིན། ཞལ་རས་ཟླ་བ་དེ་ག་རེ་འདྲ་པོ་འདུག་ལབ་འོང་དུས་ཙམ་པ་ལ་འཆར་ཀའི་སྨྲ་བ་ཕུན་ཚོགས་པས། ཟླ་བ་ལ་ནི་རབ་ཏུ་འགྲན། མཛེས་མ་གཞོན་ནུ་མ་ཁྱེད་རང་གི་ཞལ་རས་ཟླ་བ་དཀར་པོ་དེ་ཟླ་བ་འདྲ་པོ་འདུག་ལབ་འོང་ར། ཚིག་དེ་རེད། གང་ཅི། ཞལ་རས་ཟླ་བ་དཀར་པོ་དེ་ཟླ་བ་འདྲ་པོ་འདུག་ལབ་འོང་དུས་དཔེ་ཅན་དེ་ཉིད་དཔེ་གི་གཟུགས་སུ་བཀོད་རེད། དེ་ཡང་དཔེ་དེ་དང་འདྲ་པོ་འདུག་ལབ་ཡོད། དེ་ལ་ཡང་ག་རེ་ཟེར་དགོས་རེད་ཟེར་ན། དཔེ་ཡི་གཟུགས་ཅན་ཟེར་གྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་ངའི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་། ཁོ་བོ་ཆུང་ངུའི་དུས་ནས་སྐྱོང་བ་ཡི། ཁྱོད་ཀྱི་བྱམས་བརྩེའི་ཟླ་བ་དཀར་པོ་འདི། སྨག་མུན་སྟུག་པོ་རྩད་ནས་སེལ་བྱེད་པའི། འོད་དཀར་ཅན་གྱི་སྐྱེ་དགུ་དངོས་འདྲ་དྲན། ལབ་འོང་དུས་བྱམས་བརྩེ་དེ་ཟླ་བའི་གི་གཟུགས་སུ་བཀོད་ནས་བྱམས་བརྩེ་གི་ཟླ་བ་དེ་ཟླ་བ་དངོས་གནས་འདྲ་པོ་འདུག་དེ་རེད། དེའི་གཞུག་གུ་དེ་ལ་ཡང་16་པ་ལྡོག་པའི་གཟུགས་ཅན་ཟེར་མཁན་དེ་རེད། ལྡོག་པའི་གཟུགས་ཅན་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་དང་དཔེ་ཅན་གང་གི་གཟུགས་སུ་བཀོད་པའི་དཔེ་གཉིས་མཚུངས་པར་བརྗོད་ནས་སླར་ཡང་ལྡོག་གཞི་ཞིག་ལ་བརྟེན་ནས་དེ་གཉིས་སོ་སོར་འབྱེད་པའི་གཟུགས་ཅན་ཅིག་ལ་ཡང་ལྡོག་པའི་གཟུགས་ཅན་ཟེར། དང་པོ་དཔེ་དང་དཔེ་ཅན་གཉིས་རྒྱུ་མཚན་གང་ཞིག་ལ་བརྟེན་ནས་མཚུངས་པར་བྱ། མཚུངས་པར་བྱ་བའམ་དེ་གི་གཟུགས་སུ་བཀོད། གཟུགས་སུ་བཀོད་ཚར་བའི་གཞུག་གུ་དེ་ལ་ཡང་ལྡོག་ཆོས་ཤིག་ལ་བརྟེན་ནས་དེ་གཉིས་སོ་སོ་ཡིན་པ་དེ་བཟོ་ཡ་དེ་རེད། དེའི་བསྟན་པ་བྱེད་པ་ལ་སྙན་ངག་རྩ་བའི་གི་ནང་ལོགས་ལ། ལྷ་རྣམས་ཀྱིས་ནི་ཟླ་བ་དང་། བདག་གིས་ཁྱོད་གདོང་ཟླ་བ་མཐོང་། དང་པོ་དེ་རེད། ལྷ་རྣམས་ཀྱིས་ནི་ཟླ་བ་མཐོང་གི་འདུག་བདག་གིས་ནི་ཁྱེད་རང་གི་ཟླ་བ་དེ་ཨ་ནི་ཁྱེད་རང་གི་གདོང་པའི་གི་ཟླ་བ་དེ་ལོངས་སུ་སྤྱོད་ཀྱི་ཡོད། འདི་ནི་གང་བའང་མ་ཡིན་ཡང་། འདི་ནི་རྟག་ཏུ་དཀྱིལ་འཁོར་རྫོགས། ལབ་འོང་དུས་ཙམ་པ་ལ་ག་རེ་ཟེར་ཡོང་གི་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ལྷ་རྣམས་ཀྱིས་མཐོང་བསྡད་ཡག་དང་ལྷ་རྣམས་ཀྱིས་ལོངས་སུ་སྤྱོད་བསྡད་ཡག་གི་ཟླ་བའི་གི་དཀྱིལ་འཁོར་དེ་ཟླ་བ་དེ་ནི་རྟག་ཏུ་དུས་རྟག་ཏུ་གང་བ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཡིན་ན་ཡང་བདག་གིས་ལོངས་སུ་སྤྱོད་བསྡད་ཡག་གི་ཁྱེད་རང་གི་གདོང་པའི་གི་ཟླ་བ་དེ་ནི་དུས་རྟག་ཏུ་དཀྱིལ་འཁོར་རྫོགས་རྫོགས་པ་རེད་ཤག་ལབ་འོང་དུས་དང་པོ་ཡིན་ན་ཁྱེད་རང་གི་གདོང་པ་དེ་ཟླ་བའི་གཟུགས་སུ་བཀོད་པ་རེད། གཟུགས་སུ་བཀོད་པ་ཡིན་ཙང་མཚུངས་ཆོས་ཅིག་ལ་བརྟེན་ནས་གཟུགས་སུ་བཀོད་པ་རེད། དེའི་ཕྱིས་སུ་ལ་ལྡོག་ཆོས་ཤིག་ལ་བརྟེན་ནས་དེ་གཉིས་སོ་སོ་བཟོ་བ་རེད། ལྷ་ཡི་ཟླ་བ་དེ་ཚོ་ག་དུས་ཡིན་ནའི་ཆ་གང་བ་ཅིག་རེད་མི་འདུག་ངའི་གི་གདོང་པའི་གི་ཟླ་བ་དེ་ག་དུས་ཡིན་ནའི་ཡང་རྟག་ཏུ་དཀྱིལ་འཁོར་རྫོགས་རྫོགས་པ་རེད་ཤག་ལབ་འོང་དུས་ཙམ་པ་ལ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དང་པོ་མཚུངས་ཆོས་ཤིག་ལ་བརྟེན་ནས་དཔེ་ཅན་དེ་དཔེ་ཡི་གཟུགས་སུ་བཀོད་ནས་གཞུག་གུ་ལྡོག་ཆོས་ཤིག་ལ་བརྟེན་ནས་དཔེ་ཅན་དང་དཔེ་གཉིས་ལོགས་ཀ་བཟོ་བ་དེ་རེད། དང་པོ་ག་རེ་ལབ་པ་རེད་ཟེར་ན། མཛེས་པའི་ཆ་ནས་མཚུངས་པ་རེད་བ། ད་དེའི་གཞུག་གུ་ག་རེ་ཁྱེད་རང་གི་གདོང་པའི་གི་ཟླ་བ་དེ་མཐོང་ཁྱེད་རང་གི་ཟླ་བ་དངོས་གནས་དེ་ནི་ལྷ་རྣམས་ཀྱིས་ལོངས་སུ་སྤྱོད་ཀྱི་ཡོད་རེད། ཁྱེད་རང་གི་གདོང་པའི་གི་ཟླ་བ་དེ་ནི་ངས་ལོངས་སུ་སྤྱོད་ཀྱི་ཡོད། དེ་དང་པོ་འགྲིག་པ་བྱས། དེའི་གཞུག་གུ་དེ་ལ། ལྷ་རྣམས་ཀྱིས་ལོངས་སུ་སྤྱོད་བསྡད་ཡག་གི་ཟླ་བ་དངོས་གནས་དེ་ནི་དུས་རྟག་ཏུ་གང་བ་ཅིག་མ་རེད། ངའི་ལོངས་སུ་སྤྱོད་བསྡད་ཡག་གི་སྡོམ་པའི་གི་ཟླ་བ་དེ་ནི་དུས་རྟག་ཏུ་དཀྱིལ་འཁོར་རྫོགས་རྫོགས་པ་རེད་ལབ་འོང་དུས་དེ་ལ་ལྡོག་པའི་གཟུགས་ཅན་ཟེར་བ་རེད། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དཔེར་བརྗོད་ཀྱི་ནང་ལོགས་ལ་ཡང་། ཉིན་བྱེད་དབང་པོས་འཇིག་རྟེན་ཡོངས་སུ་གསལ། ཁྱོད་ཀྱི་མདུན་ལམ་ཉི་མའི་ཟླ་མིག་ཆེ། འདི་ཉིད་ནུས་སྟོབས་དེ་ཙམ་མི་ཆེ་ཡང་། ཟླ་མིག་འབྱེད་ལ་ཉི་མ་སྟོང་ལས་ལྷག་དེ་ལབ་འོང་དུས་དེ་ཡང་ལྡོག་པའི་གཟུགས་ཅན་ཆགས་ཀྱི་ཡོད་རེད། དེའི་གཞུག་གུ་དེ་ལ་17པ་འགོག་པའི་གཟུགས་ཅན་ཟེར་མཁན་དེ་རེད། 17པ་འགོག་པའི་གཟུགས་ཅན་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཅན་དེ་ཉིད་དཔེ་གང་གི་གཟུགས་སུ་བཀོད་པ། དེའི་གཞུག་གུ་དེ་ལ་དེ་དགག་བྱ་བྱས་ནས་དེ་འགོག་པ། དེའི་གཟུགས་སུ་བཀོད་མི་རུང་བ་ལྟ་བུ་སྟོན་པའི་རྒྱན་ཅིག་ལ་ཡང་ཨ་ནི་དཔེ་དེ་འགོག་པའི་གཟུགས་ཅན་ཟེར་གྱི་ཡོད་རེད། ག་རེ་ལབ་རེད་ཟེར་ན། དཔེར་ན་མཛེས་མ་ཆོས་དུང་ཟླ་བས་ནི། འདི་ལྟར་གཞན་དག་གདུང་བྱེད་པའི། ཟླ་བ་ཉིད་དུ་བརྗོད་མིན་ཞེས། ཟླ་བ་ཉིད་དུ་བརྗོད་མིན་ཞེས། འདི་ནི་འགོག་པའི་གཟུགས་ཅན་ནོ་ལབ་རེད། དང་པོ་ག་རེ་ལབ་རེད་ཟེར་ན། དཔེ་ཅན་དེ་མཛེས་མ་ཁྱེད་རང་གི་གདོང་པ་དེ་རེད། དེ་ཟླ་བ་གི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་མཛེས་མ་ཁྱེད་རང་གི་གདོང་པའི་གི་ཟླ་བ་དེ་གིས། གདོང་པའི་གི་ཟླ་བ་དེ་གིས་དངོས་གནས་བྱེད་ཀྱི་ཡིན་ན་ཟླ་བ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། སུ་གིས་མཐོང་སོང་ན་ཡིད་ལ་བདེ་བ་སྟེར་མཁན་ཅིག་རེད། གདུང་བ་སེལ་མཁན་ཅིག་རེད། ཡིན་ན་ཡང་ཁྱེད་རང་གི་གདོང་པ་གི་ཟླ་བ་དེ་མཐོང་ཡོང་དུས་ཙམ་པ་ལ་གདུང་བ་སེལ་ཡག་གི་ཕར་བཞག་ནས་སེམས་ནང་ལོགས་ལ་དཔེ་དཀའ་ངལ་མང་བ་བཟོ་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གི་གདོང་པ་དེ་ཟླ་བ་རེད་མི་འདུག་ལབ་ནས་ཁྱེད་རང་གི་གདོང་པ་དེ་ཟླ་བ་ཡིན་པ་དེ་འགོག་པ་ཡིན་པ་ཡིན་ཙང་ཨ་ནི་འགོག་པའི་གཟུགས་ཅན་ཟེར་གྱི་ཡོད་རེད། དེའི་སྔོན་མ་དེ་ལ་ལྡོག་པའི་གཟུགས་ཅན་ཟེར་ནས་ཁྱེད་རང་གི་གདོང་པ་དཔེ་དང་དཔེ་ཅན་གཉིས་དེ་ལོགས་ཀ་ཡིན་པ་ཙམ་གྱིས་སྟོན་པ་རེད། འདིའི་ནང་ལོགས་ལ་ཁྱེད་རང་གི་གདོང་པ་དེ་ཟླ་བ་རེད་མི་འདུག་ཟེར་ནས་བཀག་ཡ་དེ་རེད། ཁྱེད་རང་གི་གདོང་པའི་གི་ཟླ་བ་དེ་ཟླ་བ་རེད་མི་འདུག་རེད་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱེད་རང་གི་གདོང་པའི་གི་ཟླ་བ་དེ་མཐོང་ཡོང་དུས་མི་གཞན་པ་ལ་དཀའ་ངལ་སྤྲད་ཀྱི་འདུག་ཟླ་བ་དངོས་གནས་དེ་གིས་འདི་འདྲའི་དཀའ་ངལ་སྤྲད་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རང་གི་གདོང་པའི་གི་ཟླ་བ་དེ་ཟླ་བ་རེད་མི་འདུག་ཟེར་ཡ་དེ་འགོག་པའི་གཟུགས་ཅན་ཟེར། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དཔེར་བརྗོད་ཀྱི་ནང་ལོགས་ལ་ཡང་། རིང་ནས་བརྩེ་བས་སྐྱོང་བའི་ཡབ་ཆེན་གྱི། ལྷད་མེད་བྱམས་བརྩེའི་དུང་ཟླ་དཀར་པོ་འདི། དྲན་པའི་གདུང་བའི་ན་ཟུག་སྐྱེད་བྱེད་པའི། གདུང་སེལ་དུང་གི་ཟླ་བ་ཡིན་ནམ་ཅི། དེ་དང་དེ་དང་གཅིག་པ་འདྲ་པོ་རེད། དེའི་གཞུག་གུ་དེ་ལ་ཡང་18པ་དེ་ལ་ཡང་མཉམ་འཇོག་གཟུགས་ཅན་ཟེར། མཉམ་འཇོག་གཟུགས་ཅན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་ཀར་སྐྱོན་མཉམ་པའམ། ཡུལ་དང་ཡུལ་ཅན་གཉིས་ཀར་སྐྱོན་མཉམ་པར་སྟོན་པ། ཕལ་ཆེར་ཡུལ་དང་ཡུལ་ཅན་ལ་སྦྱར་བཞག་པ་ཡིན་ན་སྙིང་རྗེ་བ་འདྲ་པོ་ཅིག་དཔེར་ན་འདི་འདྲ་ཞིག་ལ་ག་རེ་ལབ་ཡོད་རེད་ཟེར་ན། གཏུམ་མོ་ཆོས་དུང་ཟླ་བས་ཀྱང་། བརྩེ་བ་མེད་པར་བདག་བསད་པ། འདི་ནི་སྐལ་བ་ཉིད་ཀྱི་སྐྱོན། ཞེས་པ་མཉམ་འཇོག་གཟུགས་ཅན་ནོ་ལབ་འོང་དུས། དེའི་སྐབས་དེ་ལ་ཡང་དཔེ་ཅན་དེ་ལ་ཡང་ཨ་ནི་མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་དེ་རེད། དཔེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཟླ་བའི་གི་གཟུགས་སུ་བཀོད་པ་རེད། ཁྱེད་རང་གི་གདོང་པའི་གི་ཟླ་བ་དེ་གིས་ང་ལ་དཔེ་དེ་བརྩེ་བ་མེད་པ་བྱས་ནས་བདག་ལ་བསྲེགས་པའང་ང་ལ་དཔེ་དེ་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་བདག་བསད་ཀྱི་འདུག་ལབ་རེད། དེ་གི་སྐྱོན་དེ་རེད། དེ་གི་སྐྱོན་དེ་ཨ་ནི་དཔེ་དེ་ཨ་ནི་ག་རེ་ཟེར་དགོས་རེད། བསད་མཁན་གྱི་མཛེས་མ་གཞོན་ནུ་མ་དེ་གི་སྐྱོན་ཡང་ཡིན་ཆོག་གི་རེད་ལ། དངོས་སུ་དེ་གསུངས་པ་རེད་བ། ཡིན་ན་ཡང་དེ་ཨ་ནི་བསད་ས་ཟེར་དགོས་རེད་བ། ཁོ་རང་རང་ཉིད་ཀྱི་ཡང་སྐྱོན་ཡིན་ཆོག་གི་རེད་བ། བདག་གི་སྐལ་བ་ཉིད་ཀྱི་སྐྱོན་ལབ་འོང་དུས། བདག་བསྲེགས་པ་བྱས་པ་དེ། མཛེས་མ་གཞོན་ནུ་མའི་གི་ཨ་ནི་ག་རེ་ཟེར་དགོས་རེད། གདོང་པའི་ཟླ་བ་དེ་གིས་བསྲེགས་པ་བྱས་པ་དེ། ཨ་ནི་བསྲེགས་པ་དེ་སུ་གི་སྐྱོན་རེད་ཟེར་ནས་ལབ་ཡོང་དུས་མཛེས་མ་གཞོན་ནུ་མའི་གི་གདོང་གི་ཟླ་བ་དེ་གི་སྐྱོན་ཡང་རེད་ལ། ཨ་ནི་བདག་ཉིད་དཔེ་དེ་རང་ཉིད་ཀྱིས་ཀྱང་རང་ཉིད་དཔེ་དེ་ཆགས་པ་ལ་གོམས་པའི་དབང་གིས་དེའི་ཡང་སྐྱོན་ཡིན་གྱི་རེད་ལབ་འོང་དུས། དེ་འདྲའི་གི་སྐྱོན་དེ་ཡུལ་དང་ཡུལ་ཅན་གཉིས་ཀ་ལ་འཇུག་པ་སྟོན་པ་ཡིན་པ་ཡིན་ཙང་མཉམ་འཇོག་གཟུགས་ཅན་ཟེར་གྱི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དཔེར་བརྗོད་ཀྱི་ནང་ལོགས་ལ་ཡང་། ཡ་ཆེན་དམ་པའི་རྣམ་ཤེས་འཇའ་རིས་གང་། ལྔ་པའི་མཁའ་ལ་ཐིམ་པའི་མྱ་ངན་གྱིས། བདག་ཡིད་རིང་ནས་རབ་ཏུ་གདུང་གྱུར་པ། འགྱུར་མེད་རྟག་འཛིན་ཤུགས་དྲག་འདིས་ཀྱང་ངོ་། ལབ་འོང་དུས། ཡབ་ཆེན་དམ་པའི་གི་རྣམ་ཤེས་ཀྱི་འཇའ་རིས་དེ་ལྔ་པ་གི་ལམ་ཟེར་ན་ཚེ་ཕྱི་མའི་གི་ནམ་མཁའ་ལ་ཡང་ཐིམ་ཚར་བའི་མྱ་ངན་དེ་གི་རྐྱེན་བྱས་ནས། བདག་གི་སེམས་པ་དེ་དཔེ་ཡུན་རིང་པོ་བྱས་ནས་གདུང་སོང་། དཀའ་ངལ་སྤྲད་སོང་ལབ་པ་རེད། དེ་གི་དཀའ་ངལ་སྤྲད་ཟེར་ཡག་གི་དཀའ་ངལ་དེ་རྐྱེན་བྱས་ནས་དེ་འདྲ་བའི་གི་དཀའ་ངལ་དེ་དཔེ་དེ་ཡབ་ཆེན་གཤེགས་པ་དེ་གཅིག་པུ་གི་དཀའ་ངལ་མ་རེད། དེ་གི་དཀའ་ངལ་དེ་ག་རེ་གི་དཀའ་ངལ་ཅིག་རེད་ཟེར་ན། འགྱུར་མེད་རྟག་འཛིན་དྲག་པོ། རྟག་འཛིན་ཤུགས་དྲག་འདིས་ཀྱང་ངོ་། རང་ཉིད་ཀྱི་རྒྱུད་ལ་ཡོད་པའི་དཔེ་དེ་ཆོས་རྣམས་འགྱུར་བ་མེད་པའམ་རྟག་པར་འཛིན་པའི་རྟག་འཛིན་ཤུགས་དྲག་པོ་འདིས་ཀྱང་སྐྱོན་དེ་བྱས་པ་རེད་ལབ་འོང་དུས། སྐྱོན་དེ་ཉིད་ཡུལ་ཡུལ་ཅན་གཉིས་ཀ་ལ་མཉམ་པར་འཇུག་པ་བསྟན་པ་ཡིན་ཙང་འདིའི་མིང་ལ་མཉམ་འཇོག་གཟུགས་ཅན་ཟེར་དེ་རེད། དེའི་གཞུག་གུ་དེ་ལ་19པ་གཟུགས་ཅན་གྱི་གཟུགས་ཅན་ཟེར་རེད། གཟུགས་ཅན་གྱི་གཟུགས་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དཔེ་ཅན་དེ་ཉིད་དཔེའི་གཟུགས་ཉིས་བརྩེགས་སུ་བྱས་པ་ཟེར། ད་གཟུགས་ཅན་འཕར་མ་བཀོད་པ་ཟེར་དེ་རེད་ཡིན་རྒྱུ། དཔེ་ཅན་གཟུགས་ཅན་གྱི་གཟུགས་ཅན་ཟེར་ལབ་རེད་པ། ག་རེ་ཟེར་ན་དཔེ་ཅན་དེ་ཉིད་དཔེའི་གཟུགས་སུ་བཀོད། ཡང་དཔེ་དེ་ཉིད་ཡང་དཔེ་གཞན་པ་ཅིག་གི་གཟུགས་སུ་བཀོད་པ་དེ་རེད། འདི་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན་སྙན་ངག་རྩ་བ་ནང་ལ། ཁྱོད་གདོང་འདམ་སྐྱེས་དོ་ར་འདིར། སྨིན་མའི་འཁྲི་ཤིང་གར་མཁན་མ། རོ་སྐེད་གར་བས་དགའ་བས་ཨ་ནི་གར་བྱེད་དོ། ལབ་འོང་དུས་ཙམ་པ་ལ། འདིའི་སྐབས་ལ་ཡ་དཔེ་ཅན་དེ་མཛེས་མ་གཞོན་ནུ་མ་ཁྱེད་རང་གི་གདོང་པ་དེ་རེད། དེ་དཔེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་འདམ་སྐྱེས་མེ་ཏོག་པདྨའི་གཟུགས་སུ་བཀོད་པ་རེད། དེ་ཉིད་ཡང་བསྐྱར་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་དོ་ར་གི་གཟུགས་སུ་བཀོད་པ་རེད། དེ་ཡིན་ཙང་དཔེ་ཅན་དེ་ཉིད་དཔེའི་གཟུགས་སུ་བཀོད། དེ་ཉིད་ཡང་བསྐྱར་དཔེ་གཞན་པ་ཅིག་གི་གཟུགས་སུ་བཀོད་པ་ཡིན་ཙང་གཟུགས་ཅན་གྱི་གཟུགས་ཅན་ཆགས་རེད། དེ་ག་ནང་བཞིན་གྱི་མཛེས་མ་གཞོན་ནུ་མའི་གི་སྨིན་མ་དེ་ག་རེ་གི་གཟུགས་སུ་བཀོད་པ་རེད། འཁྲི་ཤིང་གི་གཟུགས་སུ་བཀོད་པ་རེད། འཁྲི་ཤིང་དེ་ཉིད་ག་རེ་གི་གཟུགས་སུ་བཀོད་པ་རེད། གར་མཁན་མའི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་ཅན་གྱི་གཟུགས་ཅན་ཟེར་བྱས་ནས། ཁྱོད་གདོང་འདབ་བརྒྱའི་དོ་ར་འདིར། སྨིན་མའི་འཁྲི་ཤིང་གར་མཁན་མ། རོ་སྐེད་དགའ་བའི་གར་བྱེད་དོ་ཞེས་པ་དེ་གཟུགས་ཅན་གྱི་གཟུགས་ཅན་བྱས། གོ་དོན་དེ་དང་མཐུན་པ་བྱས་ནས་བདག་གི་དཔེ་བརྗོད་ཀྱི་ནང་ལོགས་ལ་ཡང་། ཨེ་ནི་གང་ཁྱོད་ལྷག་བསམ་གངས་རིའི་སྐྱེད་ཚལ་ནས། འོངས་པའི་ལམ་སྟོན་གངས་ཆུའི་མེ་ཏོག་གང་། བདག་གི་སྙིང་མིན་ཟོམ་གྱི་བུང་བ་ཡིས། ཡོངས་སུ་བཅད་པའི་གདུང་བ་སེལ་བར་འགྱུར། དེ་ལ་འོང་དུས། བདག་གི་ཡབ་ཆེན་དམ་པ་གི་ལྷག་བསམ་དེ་གངས་རི་ནི་གངས་རི་གི་གཟུགས་སུ་བཀོད། གངས་རི་དེ་སྐྱེད་ཚལ་གྱི་གཟུགས་སུ་བཀོད་པ་ཡིན་ཙང་གཟུགས་ཅན་གྱི་གཟུགས་ཅན། གངས་རི་དེ་ནས་མར་འོང་བསྡད་པའི་ནི་ཁྱེད་ཀྱི་ལྷག་བསམ་དེ་ནས་མར་ཡོང་བསྡད་པའི་ལམ་སྟོན་འདི་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་གངས་ཆུ་གི་གཟུགས་སུ་བཀོད། གངས་ཆུ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་མེ་ཏོག་གི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་ཅན་གྱི་གཟུགས་ཅན་བྱས། ཁོ་བོའི་སྙིམ་པ་ང་ཚོ་ངེད་ཀྱི་ལག་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་ཆུ་ཡར་སྐྱོག་ཡ་གི་ཟོམ་གྱི་གཟུགས་སུ་བཀོད་པ་རེད། ཟོམ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན་མེ་ཏོག་བུང་བའི་གཟུགས་སུ་བཀོད་པ་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ལ་གཟུགས་ཅན་གྱི་གཟུགས་ཅན་དེ་རེད། འོ་ཡ། ད་ཐ་མ། ཨ་ནི་བསྙོན་དོར་གྱི་གཟུགས་ཅན་ཟེར་ཡ་དེ་རེད། བསྙོན་དོར་གྱི་གཟུགས་ཅན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དཔེ་ཅན་དངོས་དེ་ལ་བསྙོན་དོར་ནས་ཡིན་པ་ལ་མ་ཡིན་པ་སོགས་ཀྱི་བསྙོན་དོར་བ་དེ་རེད། ད་དཔེ་ཅན་དངོས་དེ་ལ་བསྙོན་དོར་བ་ཟེར་དུས་ཙམ་པ་ལ་འདི་དཔེ་གི་གཅིག་སླེབས་བསྡད་ཀྱི་ཡོད་ན་འདི། ག་རེ་ཟེར་དགོས་རེད། བུ་མོ་གཅིག་གཞོན་ནུ་མ་གཅིག་ཡོད་ན་ད་འདི་ཁྱོད་མ་རེད་ཤག་ད་བུ་མོ་དེ་གི་མིང་ལ་ཡང་ཅིག་ག་རེ་ཟེར་དགོས་རེད། སྒྲོལ་མ་ཟེར་རོགས་བྱས་ན་ཁྱོད་རང་སྒྲོལ་མ་རེད་མི་འདུག་སྒྲོལ་མ་རེད་མི་འདུག་མི་ཡི་སྒྲོལ་མ་རེད་མི་འདུག་རྗེ་བཙུན་སྒྲོལ་མ་དངོས་གནས་རེད་ཤག་ལབ་ཡ་འདྲ་བོ་ཅིག་ལབ་པ་ཡིན་ན། དཔེ་ཅན་དེ་ལ་བསྙོན་དོར་བ་ཟེར་དུས་ཙམ་པ་ལ་ཡིན་བཞིན་དུ་མ་རེད་ལབ་ཡ་ཅིག་ཡོད་རེད་པ། འདི་དཔེ་འདི་ཁྱེད་རང་ང་ཚོའི་བོད་པའི་བུ་མོ་སྒྲོལ་མ་དེ་རེད་མི་འདུག་རྗེ་བཙུན་སྒྲོལ་མ་རེད་ཤག་ལབ་འོང་དུས། དངོས་གནས་ཡིན་བསྡད་པ་དེ་ལ་མ་རེད་ལབ་ནས་དེ་དང་འདྲ་བོ་ཡོད་པའི་གི་དཔེ་གཞན་པ་ཅིག་རེད་ལབ་ཡ་དེ་ལ་ཡ་བསྙོན་དོར་གཟུགས་ཅན་ཟེར་བ་རེད། དཔེར་ན། འདི་སྡོམ་པ་མ་རེད། འདི་མེ་ཏོག་པད་མ་རེད་ཤག་འདི་མིག་རེད་མི་འདུག་འདི་འབུ་བུང་བ་རེད་ཤག་འདི་ཁྱོད་སུ་ཡི་འོད་ཟེར་རེད་མི་འདུག་འདི་ཚོ་མེ་ཏོག་སྒང་ལ་ཡོད་པའི་གེ་སར་དེ་རེད་ཤག་ལབ་འོང་དུས། དཔེ་ཅན་དེ་ཉིད་ལ་དཔེ་དེ་དངོས་སུ་བསྙོན་དོར་ནས་ཡིན་པ་ལ་མ་ཡིན་པ་དེ་ལ་མངོན་སུམ་འཛེམ་མེད་ཀྱི་ཐོག་ནས་ལབ་བྱས་ནས། ད་མངོན་སུམ་འཛེམ་མེད་ལབ་ཡ་དེ་ལ་ད་ག་ཟེ་གི་ཟེར་དགོས་པ་མ་རེད། ད་དཔེ་དེ་འུར་ཆེན་པོའི་གི་ཐོག་ནས་ད་འདི་ད་རྩ་བ་ཉིད་ནས་རེད་མི་འདུག་ད་མི་གཅིག་གིས་གཞས་ཤིག་བཏང་བཞག་པ་ཡིན་ན། ཨོ། འདི་སྐད་འདི་ཁྱེད་རང་གི་སྐད་དངོས་གནས་དེ་ན་བུ་མོ་འདི་གི་སྐད་ཡིན་པ་བྱས། ད་འདི་ཁྱེད་རང་གི་སྐད་རྩ་བ་ཉིད་ནས་རེད་མི་འདུག་ད་འདི་100%ད་ཨ་ནི་ནེ་ཧ་ཀ་ཀར་གྱི་སྐད་རེད་ཤག་མ་གཏོགས་ཁྱེད་རང་གི་སྐད་རེད་མི་འདུག་བྱས་ནས་ལབ་ཡོང་ན། ད་འདི་ག་རེ་བསྙོན་དོར་གཟུགས་ཅན་ཆགས་པ་རེད། ད་མི་ལ་བསྟོད་ར་བཏང་དགོས་ཀྱི་ཡོད་ན་བསྟོད་ར་འདི་འདྲས་ཀྱི་བཏང་ན་བྲོ་བ་ཆེན་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་མི་གཅིག་གིས་རྩོམ་གཅིག་བྲིས་ནས་འཁྱེར་ནས་སླེབས་པ་ཆ་བཞག་ད་འདི་ལ་བསྟོད་བསྔགས་ཞེ་པོ་ཞིག་བཏང་དགོས་ཡོད་ན་དང་པོ་ཚོགས་ཐང་སྤྲད་ནས་བསྟོད་བསྔགས་བཏང་ཡོད། ད་ཁྱེད་རང་གིས་སོ་སོ་གི་དཔེ་བརྗོད་བྲིས་ནས་འཁྱེར་ཤོག་འདི་ཁྱེད་རང་གིས་བྲིས་རྒྱུའི་དཔེ་བརྗོད་རེད་མི་འདུག་འདི་དགེ་འདུན་ཆོས་འཕེལ་གྱིས་བྲིས་བཞག་པའི་དཔེ་བརྗོད་ཅིག་ཁྱེད་རང་གིས་བཤུས་ནས་འཁྱེར་ནས་སླེབས་བཞག་ཡིན་ས་རེད། དེ་ལབ་ཡོད་ན་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བསྙོན་དོར་གཟུགས་ཅན་ཟེར་གྱི་ཡོད་རེད། དོན་དངོས་ཀྱི་ཐོག་ལ་འདི་གི་དཔེ་དེ་སྙན་ངག་གི་སྙན་ཆ་དེ་དཔེ་དེ་དགེ་འདུན་ཆོས་འཕེལ་གྱི་དཔེ་སྙན་ངག་བྲིས་ཡག་གི་སྙན་ཆ་དེ་ནང་བཞིན་ཞིག་འདུག་ཟེར་ཡ་དེ་གོ་གི་ཡོད་རེད། གོ་དོན་དེ་དང་མཐུན་པ་བྱས་ནས་ཨ་ནི་ངའི་དཔེ་བརྗོད་ཀྱི་ནང་ལོགས་ལ། ཨ་ཡ། བུ་ཆུང་བདག་གི་ཡིད་ལ་འཆར་བ་འདི། ཡབ་ཆེན་མ་ལགས་མ་སྨད་ཚེ་འབར་ཏེ། ངས་དྲན་བསྡད་ཡག་གི་སེམས་ལ་དྲན་བསྡད་ཡག་དེ་ངེད་ཀྱི་ཡབ་ཆེན་རེད་མི་འདུག་མ་སྨད་ཚེ་འབར་ཅིག་རེད་དེ་ཤག་མི་ཚེ་གི་ཕུགས་འདུན་གསལ་བར་བྱེད་པ་འདི། ཁྱོད་གསུང་མ་ཡིན་སྒྲོན་མེ་ཉིད་ལགས་སོ། མི་ཚེ་གི་མདུན་ལམ་གསལ་བར་བྱེད་ཡག་དེ་ཁྱེད་རང་གི་གསུང་རེད་མི་འདུག་བོད་དུ་སྒྲོན་མེ་རང་རེད་དེ་ཤག་ད་ལྟ་ལ་ཡང་ང་སྒྲོན་མེ་རང་རེད་དེ་ཤག་འོ་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་གཟུགས་ཅན་20གི་རྩ་བའི་འགྲེལ་བཤད་དང་དེ་ལ་ཡབ་ཆེན་དམ་པ་གི་བཀའ་དྲིན་རྗེས་སུ་དྲན་པའི་སྙན་ངག་ཅིག་གི་དཔེ་བརྗོད་བཞག་པའི་སྟེང་ནས་ངས་ངོ་སྤྲོད་འབུལ་ཚིག་ཞུས་ཚར་བའི་ཁུལ་བྱས། ལགས་སེ། ད་ཁྱེད་རྣམ་པ་ཚོས་ཀྱི་ཨ་ནི་སྙན་ངག་དངོས་གནས་སྦྱང་འདོད་ཡོད་པ་ཡིན་ན་རྩ་བའི་གི་ཚིག་འགྲེལ་དེ་རོབ་ཙམ་ཅིག་ཕོག་ན་འགྲིག་གི་ཡོད་རེད། རྩ་བའི་གི་རྩ་བ་དེ་གས་དེ་བློ་ལ་ཡོད་མེད་ཞེ་དྲག་ཞེ་དྲག་ཁྱད་པར་ཟེར་ཡོད་མ་རེད། ད་ཁྱེད་རྣམ་པ་ཚོས་ཀྱི་དངོས་གནས་སྦྱང་འདོད་ཡོད་པ་ཡིན་ན་ད་བརྗོད་གཞི་བྱེ་བྲག་པ་དགེ་བའི་བཤེས་གཉེན་ཡིན་ན་འདྲ་འདུག་གྲོགས་པོ་གྲོགས་མོ་ཡིན་ན་ཡང་འདྲ་འདུག་ཕ་མ་སྤུན་མཆེད་ཡིན་ན་ཡང་འདྲ་འདུག་ད་དཔེ་དེ་ཡང་གཅིག་གི་ཡུལ་ལྗོངས་འདྲ་བོ་ཅིག་ལ་ཡིན་ན་ཡང་འདྲ་འདུག་སོ་སོའི་གི་ལུང་པ་ཡིན་ན་ཡང་འདྲ་འདུག་སོ་སོའི་དགོན་པ་ཡིན་ན་ཡང་འདྲ། སོ་སོའི་སློབ་གྲྭ་ཡིན་ན་ཡང་འདྲ་འདུག་ད་ནང་བཞིན་གྱི་ཅ་དངོས་ཀྱི་རིགས་ཀྱི་སྨྱུ་གུ་ཡིན་ན་ཡང་འདྲ་འདུག་དེབ་ཡིན་ན་ཡང་འདྲ་འདུག་ཅ་དངོས་ཀྱི་རིགས་ཡིན་ན་ཡང་འདྲ་འདུག་ད་ནང་བཞིན་གྱི་སོ་སོའི་མི་ཚེ་གི་མྱོང་བ་དང་འབྲེལ་བ་ཡིན་ན་ཡང་འདྲ། བརྗོད་གཞི་ག་རེ་བཞག་པ་ཡིན་ནའི་བརྗོད་གཞི་གཅིག་བཞག་པའི་སྟེང་ནས་དེ་ལ་གཟུགས་ཅན་20ཆ་ཚང་གཅིག་བརྗོད་གཞི་ད་ག་རང་གི་ཐོག་ནས་བྲིས་ཐུབ་ཡག་གི་འབད་བརྩོན་གནང་པ་ཡིན་ན་ཡང་སྙན་ངག་གི་ཉམས་མྱོང་ཟེར་ན་ཡང་འདྲ་འདུག་རྩལ་དེ་ཡག་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་ཆེ། རྗེས་མའི་སློབ་ཚན་ནང་ཡང་བསྐྱར་མཇལ་ཡོང་།